ཨ་མེ་རི་ཀའི་རྒྱལ་ས་ཝ་ཤིན་ཏོན་ནས་VOA ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་དེ་འགོ་འཛུགས་ཀྱི་ཡོད། ཐེངས་འདིའི་ལས་རིམ་གྱི་ནང་དུ་རྒྱ་ནག་གཞུང་གིས་རྒྱ་ནག་གི་ཆབ་སྲིད་གར་སྟེགས་ཀྱི་སྟེང་གི་མི་སྣ་གཙོ་བོ་ཞིག་སྟེ། པོ་ཞི་ལའི་གོ་གནས་ནས་གནས་དབྱུང་བཏང་བ་དང་། དེ་ཡིས་རྒྱ་ནག་གི་མཐོ་རིམ་འགོ་ཁྲིད་ཁྲོད་དུ་དབང་རྩོད་ག་འདྲ་ཞིག་ཡོང་བཞིན་པ་དང་། བོད་དོན་ལ་ཤུགས་རྐྱེན་ག་རེ་ཞིག་ཡོང་སྲིད་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་ནག་ལ་ཉམས་ཞིབ་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་དུ་ང་ཚོའི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། བགྲོ་གླེང་འགོ་མ་ཚུགས་པའི་གོང་དེར་ཐེངས་འདིའི་གསར་འགྱུར་ལ་གཟིགས་པར་ཞུ། སྐུ་ཁམས་བཟང་། VOA ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཐོག་འདས་པའི་གཟའ་འཁོར་གྱི་གསར་འགྱུར་ཁག་ལ་གཟིགས་པའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གཉིས་པ་འདིའི་ནང་། གཟའ་འཁོར་འདིའི་ནང་བཙན་བྱོལ་བོད་གཞུང་གི་བསྟི་གནས་སུ་བོད་མིའི་ཁྱད་ལས་དང་བླངས་ལས་གཞི་དབུ་འཛུགས་གནང་པའི་སྐོར་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཆེད་དོན་ལྷན་ཚོགས་རིགས་ཐོག་མ་དེ་གནང་ཞིང་། ལས་དོན་ཤུགས་ཆེ་རུ་གཏོང་འཆར་ཡོད་པའི་གསུངས་པའི་སྐོར་དང་། རྒྱ་ནག་གི་གྲོང་ཁྱེར་ཁྲུང་ཆིང་ནང་གཟའ་འཁོར་འདིའི་ནང་ཟིང་འཁྲུག་བྱུང་པའི་སྐོར་དང་། འཛམ་གླིང་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཀུན་གླེང་མུ་མཐུད་གཟིགས་རོགས་གནང་། བོད་མིའི་རང་དབང་འཐབ་རྩོད་ཀྱི་སྒྲིག་འཛུགས་ཆེ་ཤོས་དེ་ཇེ་བརྟན་དང་ཇེ་ཤུགས་ཆེ་རུ་བཏང་བའི་ལས་དོན་ནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྱད་ལས་དང་བླངས་ལས་གཞི་འདིང་བ་དེ་གཟའ་འཁོར་འདིའི་ནང་དངོས་སུ་དབུ་ཚུགས་པའི་མཛད་སྒོ་གནང་འདུག་དེ་དོན་པ་སངས་དབྱངས་སྐྱིད་ལགས་ཀྱིས་གནས་ཚུལ་ཞིབ་ཕྲ་ངོ་སྤྲོད་གནང་གི་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་བོད་མིའི་ཁྱད་ལས་པ་དང་སློབ་གྲྭ་ཆེན་མོའི་སློབ་ཕྲུག་ཚོར་རང་གི་སྤྱི་ཚོགས་ལ་དང་བླངས་ཞབས་ཞུ་བསྒྲུབ་རྒྱུའི་གོ་སྐབས་བསྐྲུན་རྒྱུའི་ཆེད་དུ་དམིགས་པའི་ལས་འཆར་གསར་པ་ཞིག་དབུ་འཛུགས་གནང་ཡོད་པ་དང་། ལས་འཆར་གསར་པ་དེའི་དབུ་འབྱེད་ཀྱི་མཛད་སྒོ་ཞིག་སྤྱི་ཟླ་4པའི་ཚེས་12ཀྱི་ཉིན་མོ་བཞུགས་སྒར་དུ་བཀའ་ཤག་གི་ཡང་སྟེང་ཚོགས་ཁང་དུ་གནང་པའི་སྐབས་སུ། དབུས་གཞུང་འབྲེལ་ལས་ཁུངས་ཁག་གི་དྲུང་ཆེ་རྣམ་པ་དང་འགན་འཛིན་རྣམ་པ། དེ་བཞིན་འབྲེལ་ཡོད་ཀྱི་ལས་བྱེད་དང་གསར་འགོད་པ་སོགས་ལྷན་འཛོམས་ཡོད་པའི་ཐོག་ལ། བཀའ་ཤག་དྲུང་ཆེ་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་ལས་འཆར་གསར་པ་དེ་ནི་བཀའ་ཤག་གི་རྩ་དོན་དམ་བཅའ་གསུམ་དང་མཐུན་པ་ཞིག་ཡིན་པའི་འགྲེལ་བརྗོད་སོགས་དབུ་འབྱེད་ཀྱི་གསུང་བཤད་ཁག་གནང་ཡོད་པ་རེད། ཕྱི་ལོགས་ལ་བཞུགས་བསྡད་ཡོད་ནའི་འདྲ། ག་པར་བཞུགས་བསྡད་ཡོད་ནའི་འདྲ། འདི་ཅིག་ཐུགས་ཁུར་ཡོད་པ་ཅིག་ཡོད་དུས་ཙམ་པ་ནི་མཉམ་རུབ་བྱས་བྱས་ནས་ཚུར་གདན་འདྲེན་ཞུ་མཁན་གྱིས་ཞུས། ཕེབས་མཁན་གྱིས་ཕེབས་འདུག་བྱས་བྱས་ནས། འོ་དེ་འདྲའི་གི་ལས་གཞི་ཅིག་ཆགས་བསྡད་ཡོད་དུས། ཨ་ནི་ད་རིང་འདིའི་ལས་གཞི་འདི་ད་དངོས་སུ་འདུག་བྱས་བྱས་སྒོ་འབྱེད་གནང་གི་ཡོད་པ་དེ་ལ། ཨ་ནི་འདི་དགའ་སྤོབས་དང་རྗེས་སུ་ཡི་རང་ཞུ་དགོས་ཡ་གཅིག་དང་། ཨ་ནི་དེ་འདྲའི་ལས་གཞི་འདི་ཐོག་མའི་ད་དགོས་དམིགས་ནང་བཞིན་གྱི་ཅིག་ལམ་ལྷོང་ཡོང་ཡ་དང་། དེ་གས་དེ་ཡིད་ཆེས་དང་སྨོན་ལམ་ཞུ་ཡ་རེད། མཛད་སྒོའི་ཐོག་ལ་བོད་མིའི་ཁྱད་ལས་དང་བླངས་ལས་གཞི་གསར་པ་དེའི་འགན་འཛིན་ཨ་རི་ནས་ཕྱིར་ལོག་གིས་བཀའ་དྲུང་ཡིག་ཚང་གི་ནང་ཞབས་ཞུ་སྒྲུབ་བཞིན་པ་དབུ་དཀར་ཚང་སྐལ་རྡོར་ལགས་ནས་ལས་འཆར་དེའི་དམིགས་ཡུལ་སོགས་ངོ་སྤྲོད་གནང་ཡོད་པ་རེད། སྐྱབས་བཅོལ་ནང་ཡོད་པའི་སྤྱི་ཚོགས་ད་ཅིག་ག་ལབ་དགོས་རེད། མང་པོ་ཅིག་ཁྱབ་བསྡད་ཡོད་རེད་པ། ད་རྒྱལ་ཁབ་མང་པོ་ནང་ང་ཚོ་ད་བོད་མི་སླེབས་ཡོད་ཙང་ནི་ཁོང་ཚོ་ད་ཅིག་ག་ལབ་དགོས་རེད། ཅིག་ང་ཚོ་བོད་གཞུང་ངོས་ནས་འདྲ། ཨ་ནི་གཞུང་འབྲེལ་མེད་པ་ཡང་ཚོགས་པ་ག་ལེ་ག་ལེ་དེ་ཚོ་ནང་ད་ཅིག་ག་ལབ་དགོས་རེད། དང་བླངས་ཐོག་ནས་ཅིག་ཞབས་ཞུ་ཞུ་ཐུབ་ཡ་གི་ཅིག་ལམ་ཁ་བཟོ་འདྲ་ཅིག་སྤེལ་ཐུབ་ཡ་གི་དམིགས་ཡུལ་དེ་རེད་ལོ། ལས་འཆར་གསར་པ་འདིའི་འགན་འཛིན་དབུ་དཀར་ཚང་སྐལ་རྡོར་ལགས་ནས་ལས་གཞི་དེའི་སྐོར་ལ་དབྱིན་སྐད་དུ། Tibet Corps ཟེར་བའི་ལས་འཆར་གསར་པ་དེ་ག་རང་གི་དྲ་རྒྱ་གསར་པ་ཞིག་བཏོན་ཡོད་པ་ངོ་སྤྲོད་གནང་བ་དང་། ངོ་སྤྲོད་ལ་གཞིགས་ན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྡེ་ཚན་སོགས་ཀྱི་ནང་དུ་དང་བླངས་ཞབས་ཞུར་ཕེབས་མཁན་ཚོར་ཁོར་ཡུག་དང་མཐུན་རྐྱེན་བསྐྲུན་རྒྱུ་དམིགས་པའི་དང་བླངས་ཞབས་ཞུའི་ལས་གཞི་དེའི་ནང་དུ། ཁྱད་ལས་པའི་ལས་རིམ་མི་འདྲ་བ་གསུམ་ལ་དབྱེ་ཡོད་པ་དང་། དང་བླངས་ཀྱི་ནང་ཞུགས་མཁན་ཚོས་ཉུང་མཐར་ཡང་ཟླ་བ་3གྱི་རིང་མཉམ་ཞུགས་གནང་དགོས་ཀྱི་ཡོད་པ་དང་། དེ་བཞིན་དུ་ལས་གཞི་དེའི་དྲ་རྒྱ་Tibet Corps ཟེར་བ་བརྒྱུད་དེ། བོད་མིའི་ཁྱད་ལས་པ་ཚོས་ཤེས་ཡོན་དང་ཁོར་ཡུག་འགྲོ་བ་མིའི་ཐོབ་ཐང་དང་གསར་འགོད། སྨན་བཅོས་དང་འཆར་འགོད་སོགས་ལས་རིགས་ཁག་གི་ནང་སྤྱི་ཚོགས་ཞབས་ཞུ་སྒྲུབ་ཐུབ་རྒྱུ་དང་། ད་ལྟའི་ཆར་དང་བླངས་ཞབས་ཞུ་ཞུ་ཡུལ་རྐུབ་སྟེགས་21ཙམ་ཡོད་པ་སོགས་ཀྱི་གནས་ཚུལ་ངོ་སྤྲོད་རྒྱས་པ་གནང་ཡོད་པ་རེད། ཡང་གཟའ་འཁོར་གྱི་ལྷག་དཀར་ཉིན་བཙན་བྱོལ་བོད་གཞུང་གི་བསྟི་གནས་དེ་ན་སྲི་ཞུ་བ་དང་གཞུང་འབྲེལ་མ་ཡིན་པའི་མི་མང་གི་ཚོགས་པ་ཁག་གི་འགན་འཛིན་སོགས་པ་མཉམ་ཞུགས་ལ་གདན་ཞུ་དང་བཅས། ཉེ་དུས་གསར་འཛུགས་གནང་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཆེད་དོན་ལྷན་ཚོགས་ཐོག་མ་དེ་ཚོགས་གནང་འདུག། གསན་ཞིབ་ལ་སྲི་ཞུ་བ་གཞོན་སྐྱེས་མང་པོ་མངོན་པའི་ལྷན་ཚོགས་དེ་ཉམས་ཞིབ་ཁང་དེ་འདི་ལོའི་སྤྱི་ཟླ་2པའི་ནང་གསར་འཛུགས་བྱུང་བ་ནས་ཆེད་དོན་ལྷན་ཚོགས་རིགས་ཐོག་མ་ཡིན་འདུག། དེ་སྔ་རྒྱ་གར་གྱི་ཕྱི་སྲིད་དྲུང་ཆེའི་ལས་ཁུར་བཞེས་མཁན་སྐུ་ཞབས་དཱ་ལིབ་མེ་ཏས་གླིང་ཆེན་ཨེ་ཤི་ཡའི་ཡུལ་གྲུ་དང་གཞུང་ཚོའི་བདེ་འཇགས་ནང་མཐོ་སྒང་བོད་ཀྱི་ནང་གི་སྲིད་ཀྱི་གནས་སྟངས་ལས་ཁྱད་པར་ཇི་བཟོ་བའི་གནད་དོན་ཐོག་བཀའ་སློབ་དང་། Herein lies the significance of Tibet. ཁོང་ནི་ས་མཐོའི་བོད་ཀྱི་ནུབ་བྱང་ངོས་ལ་ཡོད་པའི་ཏཱ་ཇི་ཀི་སི་ཐན། ཏུརཀ་མེ་ནི་སི་ཐན། ཨུཛ་བེ་ཀི་སི་ཐན་དང་དེ་བཞིན་ལྷོར་ཡོད་པའི་འབྲུག་ཡུལ་སོགས་སུ་རྒྱ་གར་གྱི་གཞུང་ཚབ་ཀྱི་ལས་ཁུར་བཞེས་ཡོད་པ་རེད། དེ་ནས་བོད་ནས་རྒྱ་ནག་གཞུང་གི་གཏེར་ཁ་སྔོག་འདོན་དང་ཚོང་དོན་ཐོག་དབྱིན་ཡུལ་ནས་ཆས་ཤིང་ཡུན་རིང་གི་བོད་གནས་ཉམས་ཞིབ་པ་སྐུ་ཞབས་མེ་ཐིའུ་ཨེས་ཀར་གྱིས་བཀའ་སློབ། བོད་གཞུང་རང་གི་ཕྱི་དྲིལ་ལྷན་ཁང་གི་ཁོར་ཡུག་སྡེ་ཚན་གྱི་འགོ་པ་བསྟན་འཛིན་ནོར་བུ་ལགས་ཀྱིས་བོད་ཀྱི་ས་བདག་པོ་རྒྱག་མཁན་འབྲོག་པ་ཚོ་དང་ཁོར་ཡུག་འབྲོག་སྡེའི་ཐོག་ཆབ་སྲིད་པའི་སྲིད་བྱུས་ཁག་ཐོག་བཀའ་སློབ། ཡང་ཆུ་བོ་ཡར་ཀླུང་གཙང་པོའི་ཐོག་རྒྱ་ནག་གཞུང་གི་ཆུ་རགས་ལས་གྲྭའི་སྐོར་ལ་ཉམས་ཞིབ་ཁང་དེ་རའི་ཉམས་ཞིབ་པ་འཕྲིན་ལས་འཇིགས་མེད་ལགས་དང་། ཡང་བོད་ཀྱི་ས་གཞི་དང་དེང་སྐབས་བཟོ་ལས་འཕྲུལ་རིག་དུས་རབས་ཀྱི་འཛམ་གླིང་གི་སྟོབས་ཤུགས་ཁག་གིས་དོན་གཉེར་བྱས་པའི་གཏེར་དངོས་མང་པོ་འབྲེལ་བའི་གནས་ཚུལ་ཉམས་ཞིབ་པ་བསྟན་འཛིན་དོན་ལྡན་ལགས་ཀྱི་སྙན་སེང་སོགས་དང་བཅས། གོ་ལའི་ཡུལ་བབ་སྲིད་བྱུས་ནང་འཛམ་གླིང་གི་སྣེ་གསུམ་པར་གྲགས་པའི་བོད་ཀྱི་གལ་གནད་ཅེས་བརྗོད་གཞི་བཞག་པའི་ཐོག་ཆབ་སྲིད་དང་མ་འབྲེལ་ཡང་འཛམ་གླིང་ནང་བོད་གལ་གནད་ཆེན་པོ་ཇི་ཆགས་པའི་སྐོར་མཁས་པའི་ལྷན་ཚོགས་ཚོགས་གནང་འདུག་ཉམས་ཞིབ་ཁང་གི་སྤྱི་ཁྱབ་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས་ཀྱིས་ངོ་སྤྲོད་གནང་བར། བློས་ཡོད་མ་ཡོད། ད་དེའི་ཆབ་སྲིད་དང་དེ་ཚོ་སྐད་ཆ་གང་མ་བཤད་ཀྱང་ཆབ་སྲིད་མིན་པའི་ཕ་གིའི་བོད་ནས་ད་ལྟ་དེའི་བཀའ་བློན་ཁྲི་པས་གསུངས་པ་གཞི་བཟུང་བྱས་ནས་བོད་དེ་ཨེ་ཤི་ཡར་གནད་འགག་ག་ཚད་ཆེན་པོ་ཡོད་མ་ཡོད་དེ་བྱས་ནས་ད་ག་འདྲ་མ་འདྲ་ང་ཚོ་དེ་བོད་ཀྱི་ཐོག་ལ་བཀའ་མོལ་གནང་མཁན་བོད་པ་རྒྱ་གར་དབྱིན་ཇི་ད་ལྟ་ཁོང་ཚོ་དྲུག་བདུན་ཡོད། རྒྱ་གར་གཞུང་གི་ཕྱི་འབྲེལ་གཞུང་ཞབས་སྐུ་ཞབས་དཱ་ལིབ་མ་ཏེས་རྒྱ་གར་བའི་དབྱེ་ཞིབ་པ་བར་མ་ཅཱ་ལིས་བོད་དེ་སྲིད་དང་རིག་གཞུང་གནད་དོན་གཅིག་པུ་མ་ཡིན་པར་ཨེ་ཤི་ཡའི་ཡུལ་གྲུ་ཁག་གི་འཐུང་ཆུ་དང་གོ་ལའི་གནམ་གཤིས། དེ་བཞིན་མ་འོངས་པར་ཨེ་ཤི་ཡའི་གཤམ་གྱི་ཡུལ་གྲུ་ཁག་ནང་མི་མང་དང་དུད་འགྲོ་ས་ཡ་མང་པོའི་འཚོ་བ་དང་འབྲེལ་བའི་ནུས་པའི་ཐོན་ཁུངས་སོགས་ཀྱི་བཅད་ལམ་གྱི་ཕུགས་བསམ་ལ་འབྲེལ་བའི་གནད་འགག་ཡོད་པ་དབྱེ་ཞིབ་སྙན་ཐོ་བཏོན་པ་ལུང་འདྲེན་དང་བཅས། Herein lies the significance of Tibet in our relations with China. དེ་སྔ་ཞི་བདེའི་ལྟེ་གནས་ཀྱི་བར་གནས་པ་ཞིག I need hardly emphasize the implications of the Chinese having converted མི་དམངས་བཅིངས་འགྲོལ་དམག་གིས་བཙན་བཟུང་བྱས་པ་ནས་བཟུང་། ཨེ་ཤི་ཡའི་མཐོ་སྒང་དུ་མཚོན་ཆ་གསོག་འཇོག་དང་དྲག་ཤུགས་འཕེལ་ཏེ་རྒྱ་གར་གཙོ་བོར་གྱུར་པའི་ཨེ་ཤི་ཡའི་གླིང་ཆེན་གྱི་ཡུལ་བབ་བདེ་འཇགས་ལ་དཀའ་ངལ་གསར་པ་བྱུང་བ་གསུངས་པ་དང་། བོད་ནི་བོད་མི་གཅིག་པུ་མ་ཡིན་པར་ཨེ་ཤི་ཡ་ཡོངས་ཁྱབ་ཀྱི་ཡུལ་བབ་སྲིད་བྱུས་ཐད་དུ་གལ་གནད་ཆེ་བའི་གནད་དོན་ཡིན་པ་གསུངས་འདུག་དབུ་འབྱེད་ལ་ཕེབས་པའི་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས། Wars were fought over land before. མ་འོངས་པར་འཛམ་གླིང་ནང་ཆུའི་ཐོག་ནས་འཐབ་རྩོད་ཀྱི་འབྱུང་གཞི་ཡོད་པ་དང་། བོད་ནི་གོ་ལའི་ལྷོ་བྱང་གི་འཁྱགས་རོམ་སྣེ་མོ་གཉིས་དང་འདྲ་བའི་འཁྱགས་རོམ་གྱི་མཛོད་ཞིག་ཡིན་པ་ལ། དེ་གཉིས་དང་མི་འདྲ་བར་བོད་ཀྱི་འཁྱགས་རོམ་བཞུར་དུས་ཨེ་ཤི་ཡའི་ཡུལ་གྲུ་མང་པོའི་ནང་མི་མང་ས་ཡ་མང་པོའི་འཐུང་ཆུའི་འབྱུང་ཁུངས་ཆགས་ཀྱི་ཡོད་པ་དང་། གསེར་དང་རྡོ་སོལ། ཚ་ལ། ཟངས། རྡུལ་ཕྲན་ནུས་པའི་རྫས། ཡུ་རེ་ནི་ཡམ། དེ་བཞིན་རྡོ་སྣུམ་སོགས་ཀྱི་གཏེར་ཁ་རྒྱ་ཆེ་ཡོད་པར་གྲགས་པའི་བོད་དེ་རྒྱ་ནག་གི་མངའ་འོག་ཡོད་ན་འཛམ་གླིང་གི་རྒྱལ་ཁབ་ཁག་ལ་ཁེ་ཕན་ཆེ་བའམ་ཡང་ན། Why it is in the interest of the world and the region to pay close attention to བོད་མིའི་འཚོ་སྐྱོང་འོག་ཡོད་ན་ལེགས་པའི་དཔྱད་གཞི་བླངས་པ་གནང་ཞིང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་འདི་རྒྱལ་སྤྱིའི་རིམ་པར་བོད་དང་འབྲེལ་བའི་གནད་དོན་ཁག་ཐོག་ཁྱད་ལས་པ་དང་ཤེས་ལྡན་པ། སློབ་ཕྲུག་སྲིད་དོན་པ། རྒྱལ་སྤྱིའི་འགོ་ཁྲིད་ལ་སོགས་པའི་སྲིད་བྱུས་བཟོ་མཁན་ཁག་གི་དགོངས་པ་ལ་ཤུགས་རྐྱེན་ཡོང་བའི་གོ་རྟོགས་དང་བསམ་འཆར་སོགས་ཀྱི་ཆེད་ལས་ཚད་ལྡན་གྱི་སྙན་ཐོ་འདོན་མཁན་གྱི་རྒྱལ་སྤྱིའི་ཚད་ལྡན་གྱི་ཉམས་ཞིབ་ཁང་བཟོ་བའི་དམིགས་ཡུལ་དང་། བཙན་བྱོལ་བོད་གཞུང་ནང་གནད་དོན་མཁས་པ་དང་ཤེས་ལྡན་པའི་བསྟི་གནས་ཤིག་འཚོ་སྐྱོང་བྱ་རྒྱུའི་དམིགས་ཡུལ་བཟུང་སྟེ་ད་དུང་རྒྱ་སྐྱེད་གཏང་རྒྱུ་ཡིན་པ་གསུངས་འདུག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དེ་རྒྱ་གར་དང་ཉི་ཧོང་། ཨི་ཊ་ལི་སོགས་པའི་སྲིད་བྱུས་ཉམས་ཞིབ་ཁང་དང་མཉམ་ལས་གནང་རྒྱུའི་ལས་འཆར་ཡང་ཡོད་འདུག་གཤམ་ལ་ཉིན་34སྔོན་འདི་ལོའི་གསུམ་བཅུའི་དུས་དྲན་ཉིན་བཙན་བྱོལ་ནས་བོད་ཀྱི་རྒྱལ་ས་ལྷ་སར་ལོག་རྒྱུའི་གོམ་བགྲོད་མ་སྨད་གསུམ་གྱི་དབུ་བཙུགས་པ་དེ་དེང་བལ་ཡུལ་དང་ཉེ་བའི་རྒྱ་གར་གྱི་མངའ་སྡེ་ཨུ་ཏར་པྲ་དེཤ་ནང་འབྱོར་ཡོད་པ་ཞིག་གཟིགས་འབུལ་ཞུ་ཡིན། བོད་ཀྱི་རྒྱལ་དར་རེ་ལག་ཏུ་འཁྱེར་ནས་དོས་སྐྱེལ་རླངས་འཁོར་ཆེན་པོ་ལ་སོགས་པ་ཁ་ལོ་བས་ཧ་ཅང་མགྱོགས་པོ་བཏང་བའི་གོམ་པ་རྒྱག་མཁན་མིའི་བདེ་འཇགས་ལ་ཉེན་ཚབས་ཆེ་བའི་རྒྱ་གར་གྱི་རྒྱ་ལམ་དེ་ཚོའི་ཟུར་ནས། གླིང་ཚ་མ་སྨད་གསུམ་གྱིས་བོད་པ་བོད་ནས་རྒྱ་གར་ལ་བཙན་བྱོལ་ལ་ཡོང་ལམ་ཕར་དེད་ནས་བོད་དུ་ལོག་པའི་གོམ་བགྲོད། འདི་ལོའི་གསུམ་བཅུའི་དུས་དྲན་གྱི་མཛད་སྒོའི་ས་ཚིགས་ནས་དེ་ཉིན་རང་ཐོན་ཏེ་རྒྱ་གར་གྱི་མངའ་སྡེ་འགའ་ཤས་བསྡད་ནས་ད་ཆ་ཨུ་ཏར་པྲ་དེཤ་ནང་སླེབས་འདུག་ཁ་ས་འདི་ག་རླུང་འཕྲིན་ཁང་གིས་གླིང་ཚའི་མ་ལྡོམ་བུ་སྐྱིད་དང་བུ་མོ་ལྷ་མོ་སྐྱིད། བུ་ཚེ་བརྟན་རྡོ་རྗེ་ཁོང་ཚོ་གསུམ་པོར་གནས་འདྲི་ཞུས་སྐབས་ཁོང་ཚོ་བལ་པོའི་ས་མཚམས་སུ་ན་ལིར་འབྱོར་བར་ཉིན་ཞག་30་ཤིག་གི་ས་ཚིགས་སུ་སླེབས་ཡོད་པ་གསུང་གི་འདུག་བོད་ནང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གང་མྱུར་གདན་ཞུ་དགོས་པའི་སྐད་འབོད་གཙོས་བོད་ཀྱི་རང་དབང་སླད་རང་ལུས་མེར་སྲེག་གི་བློས་གཏོང་ཤུགས་ཆེ་བྱུང་བཞིན་པའི་སྐབས་ལ་གདུང་སེམས་མཉམ་སྐྱེད་དང་བོད་མི་གཅིག་ཏུ་སྒྲིལ་བའི་མཚོན་དོན་ལ་ཡིན་པ་གསུངས་བཞིན། དགོས་འདུན་དོན་ཚན་ལྔ་བཏོན་ནས་གླིང་ཚ་མ་སྨད་གསུམ་གྱིས་བོད་མི་རྒྱ་གར་ལ་བཙན་བྱོལ་ལ་ཡོང་བའི་ལམ་ཕར་དེད་ནས་བོད་ཕྱོགས་ལ་གོམ་བགྲོད་དེ་ད་ལྟ་མུ་མཐུད་བཞིན་འདུག་ཡང་རྒྱ་གར་ལྷོ་ཕྱོགས་ནས་བོད་དོན་ཁྱབ་བསྒྲགས་ཀྱི་ལས་འགུལ་ཕྱིར། གཟའ་འཁོར་འདིའི་ལྷག་དཀར་ཉིན་བོད་མིའི་བཙན་བྱོལ་གཞིས་ཆགས་མོན་གྷོ་འདོད་རྒུ་གླིང་ནང་མི་མང་གི་བསང་གསོལ་མཛད་སྒོ་དང་བཅས་གཞོན་པ་16་གིས་སྦག་སྦག་བཏང་ནས་ཁྱབ་བསྒྲགས་དང་རྒྱབ་སྐྱོར་སོགས་པའི་ལས་འགུལ་ལ་བསྐྱོད་འགོ་ཚུགས་འདུག་རྒྱ་ནག་གི་དམར་ཤོག་དཔོན་རིགས་ཚོའི་ཁྲོད་དུ་གྲོང་ཁྱེར་གྲོང་སྤྱིའི་གི་འགོ་ཁྲིད་གནས་དབྱུང་བཏང་བ་སོགས་ཀྱི་གནས་ཚུལ་ལྷག་པའི་སྐབས་འདིར། གཟའ་འཁོར་འདིའི་ནང་ཁྲུང་ཆིང་དུ་གློ་བུར་དྲག་ཤུགས་ཡང་མངོན་པའི་ཟིང་འཁྲུག་བྱུང་བའི་སྐོར་ཞིག་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། སྤྱི་ཚེས་11་ཉིན་གྲོང་ཁྱེར་ཁྲུང་ཆིང་གི་མི་མང་ཁྲི་ཚོ་བརྒྱ་པའི་ཁྲོམ་གཞུང་ལ་ཐོན་ནས་གྲོང་ཁྱེར་དེའི་ས་ཁུལ་གཉིས་ཟླ་སྒྲིལ་བཏང་བར་ངོ་རྒོལ་བྱས་འདུག་པ་དང་། རྒྱ་ནག་གཞུང་གིས་བདེ་འཇགས་མི་སྣ་སྟོང་ཕྲག་མང་པོ་བཏང་སྟེ། ངོ་རྒོལ་ལས་འགུལ་དེར་བཀག་སྡོམ་བྱས་ཡོད་པའི་གནས་ཚུལ་ཐོན་འདུག། གནས་ཚུལ་དེ་ནི་རྒྱ་ནག་དམར་ཤོག་གིས་དེ་སྔའི་ཁྲུང་ཆིང་གི་དམར་ཤོག་འགོ་ཁྲིད་བོ་ཤི་ལ་དངོས་སུ་ཁོ་པའི་བཟའ་ཟླས་མི་བསད་ཡོད་པའི་དོགས་པའི་ཉེས་འཛུགས་བྱས་ཏེ། རྒྱ་ནག་ཁྱོན་ཡོངས་ཀྱི་ཆབ་སྲིད་ལ་ས་ཡོམ་ཆེན་པོ་ཞིག་བྱུང་བའི་སྐབས་དེར་བྱུང་འདུག་པ་དང་། འོན་ཀྱང་གྲོང་ཁྱེར་ཁྲུང་ཆིང་ནང་གི་ངོ་རྒོལ་རྔམ་སྟོན་པ་ཚོས་ཁོང་ཚོའི་ངོ་རྒོལ་ལས་འགུལ་འདི་ནི་བོ་ཤི་ལ་དང་འབྲེལ་བ་མེད་ཅེས་ནན་བརྗོད་བྱས་འདུག། གནས་ཚུལ་ཐོན་པར་བྱས་ན། ད་རེས་ཀྱི་ངོ་རྒོལ་དེ་བྱུང་བའི་རྒྱུ་རྐྱེན་གཙོ་བོ་དེ་ནི། དུས་ཤེས་གོང་གྲོང་ཁྱེར་ཁྲུང་ཆིང་གི་ཝན་ཧྲེང་ས་ཁུལ་དང་ཆིང་ཅང་ས་ཁུལ་གཉིས་ཟླ་སྒྲིལ་བཏང་ཡོད་པས། ད་རེས་ཝན་ཧྲེང་ས་ཁུལ་གྱི་ཡུལ་མི་ཁྲི་ཚོ་བརྒྱ་པས་ལག་ཏུ་ང་ཚོའི་ཝན་ཧྲེང་ཚུར་སྤྲོད་དགོས། ང་ཚོ་འཚོ་བ་སྐྱེལ་དགོས་ཡོད་སོགས་པའི་འཕྲེད་དར་འཁྱེར་ནས་ངོ་རྒོལ་བྱས་འདུག། ངོ་རྒོལ་རྔམ་སྟོན་ཁྲོམ་སྐོར་འདིར་རྒྱ་ནག་གཞུང་གིས་དྲག་ཆས་སྤྲས་པའི་བདེ་འཇགས་མི་སྣ་སྟོང་ཕྲག་མང་པོ་བཏང་སྟེ། ཕྱི་ཕྱིན་དུང་ལངས་བཏང་བ་མ་ཟད། ཁྲོམ་སྐོར་བ་ཚོར་བདེ་འཇགས་མི་སྣས་ཉེས་རྡུང་བཏང་སྟེ། མི་གྲངས་ངེས་གཏན་མེད་པའི་མི་མང་ལ་རྨས་སྐྱོན་བྱུང་འདུག། གྲོང་ཁྱེར་ཁྲུང་ཆིང་ནང་ཡོད་པའི་རུས་མིང་ཀྲང་བྱ་བའི་བུད་མེད་ཞིག་གིས་ངོ་སྤྲོད་བྱས་པར། 很吓人的，我们出去观看一下，砸车呀，烧车，武警是战士和市民平 ང་ཚོ་ཕྱི་ལ་ཡུད་ཙམ་ཐོན་ནས་ལྟད་མོ་ལྟ་བར་ཕྱིན་པ་ཡིན། མོ་ཊ་གཏོར་བ་དང་མེ་བརྒྱབ་པ། བདེ་འཇགས་མི་སྣ་དང་གྲོང་མིའི་བར་ལ་ཐད་ཀར་འཐབ་འཛིང་བྱས་ཏེ། ཧ་ཅང་གི་འཇིགས་སྣང་ཆེ་བ་ཞིག་འདུག་ཅེས་བརྗོད་འདུག། གནས་ཚུལ་ཐོན་པར་གཞིགས་ན། འདས་པའི་ཉིན་གཉིས་གསུམ་རིང་གྲོང་ཁྱེར་ཁྲུང་ཆིང་གི་ཝན་ཧྲེང་ས་ཁུལ་དུ། ཚོང་ཁང་དང་ཟ་ཁང་སོགས་སྒོ་བརྒྱབ་པ་མ་ཟད། སློབ་གྲྭ་ཁག་ཡང་སྒོ་བརྒྱབ་དགོས་བྱུང་འདུག་པ་དང་། ངོ་རྒོལ་བྱེད་མཁན་ཚོས་རྒྱ་ནག་གི་རྒྱལ་གླུ་སོགས་བཏང་སྟེ། གཞུང་གི་བདེ་འཇགས་མི་སྣ་དང་ཁ་གཏད་བྱས་འདུག། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་མཇུག་སྒྲིལ་མ་ཞུས་གོང་། གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་གི་སྙིང་བསྡུས་གཤམ་ལ་གཟིགས་རོགས་གནང་། ཨ་མི་རི་ཀའི་ཕྱི་ལོ་2012ཀྱི་སྲིད་འཛིན་འོས་བསྡུའི་སླད་སྤྱི་མཐུན་ཚོགས་པའི་འོས་མི་འགྲན་རྩོད་བྱུང་བཞིན་པའི་ནང་། རྒྱབ་སྐྱོར་མང་བ་འོས་མི་རྩེ་ཏོག་གཉིས་ནང་ནས་འོས་མི་སྐུ་ཞབས་རིག་སན་ཊོ་རིམ་གྱིས་ཟླ་སྨད་དུ་ཁོང་རང་གི་མངའ་སྡེ་ཕེན་སིལ་ཝེ་ནི་ཡའི་ནང་སྔོན་འགྲོའི་འོས་བསྡུ་བྱ་འཆར་གྱི་ཁོངས་ཚུད། གཟའ་འཁོར་འདིའི་ནང་འོས་བསྡུ་ནས་ཕྱིར་འཐེན་བྱས་པས། ད་ཆ་གསར་ཁང་ཚོས་སྐུ་ཞབས་མིད་རོམ་ནི་སྤྱི་མཐུན་ཚོགས་པའི་ངོས་ནས་ཨ་རིའི་སྲིད་འཛིན་གྱི་འོས་མི་ཆགས་ངེས་ཡིན་པ་ཤུགས་ཆེར་བརྗོད་འགོ་ཚུགས་ཡོད་པ་དང་། འོན་ཀྱང་སྐུ་ཞབས་ནིའུཊ་གིང་རིཆ་དང་སྐུ་ཞབས་རོན་ཕོལ་གཉིས་པོས་སྐུ་ཞབས་སན་ཊོ་རིམ་གྱི་རྒྱབ་སྐྱོར་བ་ཚོ་སོ་སོའི་ཕྱོགས་ལ་འགུག་ཐབས་ངང་མུ་མཐུད་འགྲན་རྩོད་བྱེད་བཞིན་ཡོད་པ་རེད། འདས་པའི་རེས་གཟའ་ཉི་མའི་ཉིན་རྒྱ་མིའི་ཉ་པའི་གྲུ་ཧྥི་ལི་པིན་གྱི་རང་གི་མཚོ་ཁུལ་ཡིན་པ་ངོས་འཛིན་པའི་ནང་ཡོང་བར་ཧྥི་ལི་པིན་གྱི་མཚོ་དམག་གིས་འཇུས་ནས་རྟོག་ཞིབ་བྱས་པའི་སྐབས། རིང་མིན་རྒྱ་ནག་གི་མཚོ་དམག་རྟོག་ཞིབ་གྲུ་གཉིས་འོངས་ནས་བར་དུ་འཛུལ་ཏེ་འགོག་རྐྱེན་བཟོས་རྗེས། ཨ་རིས་བཟོས་པའི་ཧྥི་ལི་པིན་གྱི་མཚོ་དམག་གྲུ་ཆེ་ཤོས་ཀྲི་གོ་རི་ཡ་དེལ་ཕི་ལར་ཐེ་བའི་ཧྥི་ལི་པིན་གྱི་མཚོ་སྲུང་གྲུ་ཆེན་ཁག་ཅིག་སི་ཀེ་བོ་རོ་ཤོལ་ཟེར་བའི་ལྷོ་རྒྱ་ནག་རྒྱ་མཚོའི་ནང་གི་མཚོ་ཁུལ་དུ་བཏང་ཞིང་། གཟའ་འཁོར་འདིའི་ནང་ལྷོ་རྒྱ་ནག་རྒྱ་མཚོའི་ནང་རྒྱ་ནག་དང་ཧྥི་ལི་པིན་བར་འཁྲུག་ཐབས་ཀྱི་གནས་བབ་ཞིག་བྱུང་ཡོད་པ་དང་། ཕྱོགས་གཉིས་ཀྱི་ཕྱི་འབྲེལ་མི་སྣས་ཞི་བའི་ངང་གནས་ཚུལ་སེལ་ཐབས་ལ་ཞུགས་ཡོད་པ་བརྗོད་ཡོད་པ་རེད། སི་རི་ཡའི་ནང་ཟླ་བ་13ལྷག་གི་དྲག་འཛིང་རྗེས་སུ་ཁ་ས་རེས་གཟའ་ཕུར་བུའི་སྔ་དྲོའི་ཆུ་ཚོད་6པའི་ཐོག་མཉམ་འབྲེལ་རྒྱལ་ཚོགས་ཀྱིས་གྲོས་སྒྲིག་བྱས་པ་གཞིར་བཟུང་བ་ཤར་ཨལ་ཨ་སад་ཀྱི་སྲིད་གཞུང་གི་མེ་འཕེན་མཚམས་འཇོག་ཞིག་འགོ་ཚུགས་ཡོད་པ་རེད། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། གསར་འགྱུར་ཞིབ་ཕྲ་དང་རྒྱས་པ་ཁག་བོད་ནང་གི་སྔ་དྲོ་དང་ཉིན་གུང་མཚན་མོའི་དུས་སུ་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས། དེ་དོན་VOA་ཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཚོད་ལ་གཟིགས་རྒྱུ་དང་གསན་རྒྱུ་སོགས་མ་བྱུང་ཚེ། ང་ཚོའི་དྲ་ཚིགས་www.voatibetan.com་གི་ཐོག་ཕེབས་ཏེ་དུས་ཀུན་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། དེ་རིང་གི་བགྲོ་གླེང་ལས་རིམ་གྱི་བརྗོད་བྱ་ནི་རྒྱ་ནག་གི་མཐོ་རིམ་དཔོན་རིགས་ཁྲོད་ཀྱི་དབང་རྩོད་དང་བོད་དོན་ཤུགས་རྐྱེན་གྱི་ཐད་ཡིན། བགྲོ་གླེང་འགོ་མ་ཚུགས་པའི་གོང་དེར་དྲ་རྒྱའི་ནང་གི་བོད་དོན་དང་འབྲེལ་བའི་གནས་ཚུལ་གསར་པ་ངོ་སྤྲོད་དང་། དྲ་ལམ་གྱི་ལྟད་མོ་ངོ་མཚར་ཅན་མཚམས་སྦྱོར་བྱེད་པའི་ལེ་ཚན་དྲ་སྣང་གི་བོད་ཅེས་པ་དེ་ལ་གཟིགས་པར་ཞུ། བརྙན་འཕྲིན་འདི་བརྒྱུད་དྲ་སྣང་གི་བོད་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ཁམས་ཕྱོགས་སུ་སྒེར་གཉེར་བོད་ཡིག་དྲ་ཚིགས་ཉུང་ཉུང་ལས་མེད་པ་ཡིན་པས། ད་ལྟ་གླིང་སྲས་དྲ་ཚིགས་ཅེས་པ་ཅིག་སྒོ་འབྱེད་བྱས་པ་འདི་ལ་བོད་ནང་གི་དྲ་ཚིགས་མང་པོ་ཅིག་གིས་དོ་སྣང་ཆེན་པོ་གི་སྒོ་ནས་གླིང་སྲས་དྲ་ཚིགས་འདི་ཤར་གཏོང་བྱས་པ་ལ་དགའ་བསུ་བྱེད་ཀྱི་འདུག། གླིང་སྲས་དྲ་ཚིགས་འདི་ད་ལྟ་བར་དུ་བོད་ནང་དུ་ཡོད་པའི་དྲ་ཚིགས་གཞན་པ་དང་ཅུང་མ་འདྲ་ས་ཅིག་ལ། འཛམ་གླིང་ལ་རྒྱང་ལྟ་ཅེས་པའི་ལེ་ཚན་ཅིག་འདུག་ལ། དེའི་ནང་དུ་འཛམ་གླིང་དམག་ཆེན་གཉིས་པ་དང་དམངས་གཙོའི་བྱུང་རིམ་ལ་སོགས་པ་ངོ་སྤྲོད་བྱས་ཡོད་པ་དང་། ཡང་སྤྱིར་བཏང་གི་རྩོམ་རིག་ལེ་ཚན་སྣ་མང་ཡོད་པ་ལས་གཞན། ཁམས་དང་ཁམས་པ་ཅེས་པའི་ལེ་ཚན་གྱི་ནང་དུ་ཁམས་ཁུལ་གྱི་ཆས་གོས་དང་གནས་ཆེན་སོགས་ངོ་སྤྲོད་བྱས་འདུག། ཡང་དྲ་ཚིགས་འདིའི་ནང་དུ་རྩོམ་ཡིག་སྤེལ་མཁན་དང་ཉམས་ཞིབ་བྱེད་མཁན་ཡིན་ན་བོད་མདོ་དབུས་ཁམས་གསུམ་གྱི་བོད་མི་འདུས་འདུག། ཧྥེ་སི་བུག་གམ་ཡང་ན་ངོ་དེབ་ཅེས་པ་འདི་ཡིན་ན་འཛམ་གླིང་ན་བེད་སྤྱོད་བྱེད་མཁན་མང་ཤོས་ཀྱི་དྲ་ཚིགས་ཅིག་དང་། མི་ཕན་ཚུན་གྱི་བར་དུ་འབྲེལ་ལམ་བྱེད་ས་གི་སྡིངས་ཆ་ཆེ་ཤོས་ཀྱི་དྲ་ཚིགས་ཅིག་ཡིན་པ་ད་རྩོད་པ་མེད་པ་ཅིག་རེད། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཡོད་པའི་བོད་མི་རྒན་དར་གཞོན་གསུམ་དང་སེར་སྐྱ་མང་ཚོགས་ལ་མཚོན་ན་ཡང་མཉམ་དུ་འདུ་འཛོམས་བྱེད་ས་གི་དྲ་རྒྱའི་སྣང་ངོ་ཡི་ད་བོད་ཀྱི་ཁྱིམ་གཞིས་དང་གར་སྟེགས་ཆེ་ཤོས་ཤིག་ཡིན་པ་མ་ཟད་པའི་ཡང་བརྒྱུད་ལམ་འདི་ཡིན་ན་དྲ་ཚིགས་གཞན་དང་མ་འདྲ་བའི་བོད་མི་ཚོར་མཚོན་ན་རྩ་ཆེན་པོ་ཅིག་ཀྱང་ཆགས་ཡོད། བློ་དགའ་ལགས་ནི་རྒྱུན་དུ་ནས་ད་ངོ་དེབ་བེད་སྤྱོད་གཏོང་མཁན་གྱི་བོད་མི་ཅིག་ཡིན་ལ། ཁོས་བོད་མི་ཚོས་ངོ་དེབ་བརྒྱུད་དེ་ག་རེ་བྱེད་ཀྱིན་ཡོད་པའི་ཐད་ལ་ཁོ་རང་ཉིད་དཔེ་མཚོན་ལ་བཞག་སྟེ་ང་ལ་འདི་འདྲ་ཅིག་བརྗོད་སོང་། རྒྱུ་མཚན་ཆེ་ས་ལ་བཤད་པ་ཡིན་ན་ད་ལྟ་བོད་ནང་ལོགས་ཀྱི་གནས་སྟངས་རེད། དེ་ནང་བཞིན་གྱི་བོད་ནང་ལོགས་གཞས་པ་གྲགས་ཅན་དེ་ཚོ་མི་རིགས་ཀྱི་ལ་རྒྱ་བཤད་སྟངས་བཤད་ཡ་རེད། ད་ག་ནང་བཞིན་གྱི་ཨ་ནི་དེ་གློག་བརྙན་དང་དེ་འདྲའི་བོད་ནང་ལོགས་ཀྱི་གནས་སྟངས་སྐོར་ལ་གློག་བརྙན་ལྟད་མོ་དེ་འདྲའི་དང་ཨ་ནི་དེ་ནང་བཞིན་གྱི་དེ་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་བོད་པ་དེ་ཚོ་ས་གནས་ག་བ་ག་བ་ལ་ཡོད་མེད། ས་གནས་ག་བ་ག་ས་ལ་ག་བ་ག་བ་ལ་ཡ་བོད་མི་རིགས་ཆེད་དུ་ལས་ཀ་ག་ཚོད་ཅིག་ལས་ཀྱི་འདུག་ཨ་ནི་མི་སྣ་ག་ཚོད་ཅིག་བོད་མི་རིགས་ཆེད་དུ་ལས་ཀ་ལས་ཀྱི་འདུག་སོ་སོ་རྒྱལ་ཁབ་དང་མི་རིགས་ཆེད་དུ་ལ་ཡ་ཨ་ནི་བསམ་བློ་གཏོང་མཁན་མི་ག་ཚོད་ཅིག་ཡོད་མེད་དང་། ཨ་ནི་ད་ག་ནང་བཞིན་གྱི་ཕྱི་རྒྱལ་གསར་འགྱུར་བརྒྱུད་ལམ་ཁག་དེ་ཚོ་ནང་ལ་ཡ་བོད་དོན་སྐོར་ལ་ཡ་ལས་ཀ་ག་ཚོད་ཅིག་ཁྱབ་བསྒྲགས་ག་ཚོད་ཡོང་གི་ཡོད་མེད་དང་། དེ་ནང་བཞིན་གྱི་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་འདྲའི་གི་ལས་ཀ་ག་འདྲ་ཞིག་ལས་ཀྱི་ཡོད་མེད། ས་གནས་ག་ཚོད་ག་ཚོད་ཡོད་མེད་དང་། ཨ་ནི་མི་འབོར་མི་ག་ཚོད་ཡོད་མེད། ཨ་ནི་དེ་གས་དེ་གི་དཔེ་ལས་ཀ་ལས་སྟངས་དང་བྱེད་སྟངས་ལ་སོ་སོ་རང་ཉིད་ལ་བློ་ཤེས་རག་ཡ་ལ་སོགས་པ་དང་། ད་ག་ནང་བཞིན་གྱི་ཨ་ནི་སྐད་རིགས་འདྲ་མི་འདྲ་དང་ཡི་གེ་འདྲ་མི་འདྲ་གི་ཐོག་ལ་ཡ་ད་ལྟ་དེ་བོད་དོན་སྐོར་ལས་ཀ་ལས་བྱ་མཁན་དེ་ཚོ་མང་ཆེ་དེ་ཚོ་དེ་འདི་དྲ་རྒྱ་དེ་གི་ཐོག་ལ་ཡ་ང་ཚོ་བོད་ཡིག་ཡག་པོ་མང་པོ་དེ་འདྲ་ཞིག་གི་ཨ་ནི་དེ་སྐད་སྒྱུར་བཟོ་ནས་ད་ལྟ་བོད་ཡིག་ཐོག་ལ་ཚིག་བརྗོད་བྱ་ཡ་དང་པར་དེ་ཚོ་ལ་ཡ་ད་ག་ནང་བཞིན་བོད་ཡིག་ཐོག་ལ་ཚིག་དེའི་འོག་ལ་ཡ་འགྲེལ་བཤད་དེ་ཚོ་བོད་ཡིག་བརྗོད་བྱ་ཡ་ཙམ། ཨ་ནི་དེ་ཚོ་དཔེ་མི་སྲིད་པ་ཆེ་སར་ཐོག་ནས་ཡ་སོ་སོ་མི་རིགས་དང་རྒྱལ་ཁབ་ཆེད་དུ་ཡ་ལས་ཀ་ལས་ཡ་རེད། དེ་ནང་བཞིན་གྱི་དཔེ་ལས་འགུལ་སྤེལ་སྟངས་རེད། སོ་སོ་རང་ཉིད་ལ་དཔེ་དེ་ཡོང་དུས་ཙམ་མ་ལ་ཡ་དེ་བློ་ཤེད་རེད་མ་སོང་ན་བློ་སྦྱོང་ཏོག་ཙམ་རག་ཡོང་གི་འདུག་ཨ་ནི་ཤུགས་ཆུང་ས་ལ་བཤད་པ་ཡིན་ན་ད། སོ་སོར་ད་ལོ་མང་པོ་གི་རིང་ལ་ཡ་མ་ཐུག་རྒྱུ་གྲོགས་པོ་ཚོ་རྒྱལ་ཁབ་ག་ས་ག་ལ་ཡ་ད་བོད་པ་དང་གཉིས་ཀྱི་གནས་བསྡད་དུས་ཙམ་མ་ལ་ག་བ་ག་བ་ལ་བསྡད་ཡོད་མེད། ཨ་ནི་དེ་ཚོ་མཉམ་དུ་སྐད་ཆ་བཤད་ཡ་ལ་སོགས་པ་དང་། ཨ་ནི་སོ་སོ་ལས་ཀ་ཚར་བའི་ཞོར་ལ་ཡ་ཡང་དེ་གྲོགས་པོ་དེ་ཚོ་མཉམ་དུ་སྐད་ཆ་ཕར་ཚུར་བཤད་ཡང་དུ་བ་ལ་ཡ་པར་རིས་པར་རིས་རེ་དུ་བ་མི་དེ་ཚོ་དེ་འདྲ་ཡོང་བསྡད་ཀྱི་ཡོད་ས་ཡོད་དུས་ཙམ་མ་དེ་དཔེ་གལ་ཆེན་པོ་ཞིག་དང་། ཨ་ནི་ཡང་སོ་སོ་མི་ཡོང་དུ་བ་ལ་ཡ་གྲོགས་པོ་དེ་འདྲའི་དགའ་བོ་འདྲ་བོ་དགའ་མོ་འདྲ་དེ་འདྲའི་འགྲོ་སྐད་ཆ་བཤད་བསྡད་ར་འོ་དེ་འདྲའི་མང་པོ་ཞིག་ཡོང་བསྡད་ཀྱི་དུས་ཙམ་མ་དེ་ཕེ་སི་བུག་ད་ལྟ་དེ་དྲ་རྒྱ་དེའི་ཐོག་ལ་ཡ་ཡོང་ངོ་དེབ་དེ་དཔེ་མི་སྲིད་པ་གལ་ཆེན་པོ་ཞེ་པོ་ཡོང་གི་འདུག་ང་རང་རང་ཉིད་ཆ་བཞག་པ་ཡིན་ན་དེ་ནང་ཉི་མ་རེ་རེ་བྱས་ཏེ་ཚར་རེ་རེ་མ་ཡོང་ན་མ་འགྲིག་ངེས་བཟོ་འགྲོ། ཡང་ནིའུ་ཡོག་ན་གནས་སྡོད་བྱས་ཡོད་པའི་བོད་མི་བློ་དགའ་ཡིས་བརྗོད་ན། སྤྱིར་ཁོ་བོ་མདོ་ཁམས་དཀར་མཛེས་རྫ་བ་ནས་ཡིན་པ་དང་། ཁོང་ཡིན་ན་ཡང་ཤེས་ཡོན་སློབ་གསོ་རག་པ་དེ་འདྲ་ཅིག་མིན་ན་ཡང་ངོ་དེབ་བེད་སྤྱོད་གཏོང་སྐབས་ཤེས་ཡོན་ཡོད་མེད་ལ་མ་བལྟས་པར་མི་ཚང་མ་འདྲ་མཉམ་ཡིན་པའི་ཚོར་སྣང་ཅིག་སྤྲོད་ཀྱིན་ཡོད་འདུག་ཡང་བསམ་ཚུལ་འདི་ཡིན་ན་བློ་དགའ་གཅིག་པུ་གི་ཚོར་བ་མ་ཡིན་པར་བོད་མི་མང་པོ་ཅིག་ལ་ཚོར་བ་དེ་དང་འདྲ་མཚུངས་ཀྱི་སླེབས་ཀྱི་ཡོད་འདུག་ཡང་རྣམ་རྒྱལ་ནོར་བུ་ལགས་ཡིན་ན་ངོ་དེབ་ཀྱི་སྒང་དུ་བོད་ཡིག་དང་དབྱིན་ཇི་མཉམ་དུ་བཀོལ་སྤྱོད་བྱེད་ཀྱིན་པའི་བོད་པའི་བུ་མོ་ཉུང་ཉུང་ཅིག་ལས་མེད་པའི་ཁྲོད་ཀྱི་གཅིག་ཡིན་ལ། རྣམ་རྒྱལ་ནོར་བུ་ཡིས་ངོ་དེབ་ཀྱི་སྒང་དུ་བོད་མི་འདི་འདྲ་མང་པོ་ཅིག་མཉམ་འཛོམས་བྱུང་བའི་རྒྱུ་རྐྱེན་གཙོ་བོ་དེ་གང་ལ་ཐུག་པ་དང་། ཡང་ན་ངོ་དེབ་འདི་དྲ་ཚིགས་གཞན་པ་དང་མ་འདྲ་བའི་བོད་མི་ཚོས་དགའ་མོས་བྱེད་ཀྱིན་ཡོད་པའི་ཐད་ལ་བསམ་ཚུལ་འདི་འདྲ་ཅིག་བརྗོད་སོང་། ང་འདི་ངོ་དེབ་ཀྱི་དྲ་ཚིགས་འདི་གོ་སྐབས་བཟུང་བྱས་ཨ་ནི་བོད་དོན་ཐོག་ལ་ཡང་གནས་ཚུལ་གང་ཐུབ་ཐུབ་ཨ་ནི་སོ་སོའི་རྗེས་འཇུག་བག་ཆགས་ཀྱི་ཅིག་གནས་ཚུལ་སྤེལ་ཡ་ན་འདྲ་འདུག་ཨ་ནི་བགྲོ་གླེང་བྱེད་ཡ་ཡིན་པ་ཡིན་ན་འདྲ་འདུག་ཨ་ནི་འདུག་ག་དུས་ཡིན་ན་འདུག་འབད་བརྩོན་ཞུ་བསྡད་ཀྱི་ཡོད། ཨ་ནི་ངོ་དེབ་ཀྱི་དྲ་ཚིགས་འདི་ཨ་ནི་དྲ་ཚིགས་གཞན་དག་དང་མི་འདྲ་བ། ཨ་ནི་དཔེར་ན་ཡིན་ན་དྲ་ཚིགས་གཞན་དག་ཡིན་པ་ཡིན་ན་ཨ་ནི་ཅིག་བོད་ཡིག་བྲིས་མཁན་ཡིན་པ་ཡིན་ན་ཨ་ནི་ཡང་བོད་ཡིག་གི་དྲ་ཚིགས་དེ་བེད་སྤྱོད་བཏང་བསྡད་ཡ་དང་། ཡང་ཨིན་ཇི་བྲིས་མཁན་ཡིན་པ་ཡིན་ན་ཨ་ནི་ཨིན་ཇི་དྲ་ཚིགས་དེ་བེད་སྤྱོད་བཏང་བསྡད་ཡ་དང་། ཡང་ཅིག་རྒྱ་ཡིག་ཡིན་པ་ཡིན་ན་ཡང་རྒྱ་ཡིག་ཐོག་ནས་ཡང་ཅིག་རྒྱ་ཡིག་གི་དྲ་ཚིགས་ལ་ཡ་དུ་འཛུལ་བསྡད་ཡ། དེ་འདྲ་གཅིག་པུ་མ་ཡིན་པ་ཨ་ནི་ད་ལྟ་ངོ་དེབ་འདི་ཨ་ནི་སྐད་ཡིག་མང་པོ་ཅིག་ཨ་ནི་བེད་སྤྱོད་བཏང་མཁན་གྱི་ཨ་ནི་མི་འབོར་མང་པོ་ཆགས་བསྡད་ཀྱི་ཡོད་དུས་ཨ་ནི་དུ་ངོ་དེབ་ཀྱི་དྲ་ཚིགས་འདི་ཨ་ནི་འདི་ལ་ཡ་དགའ་བོ་བྱེད་ཡ་གི་དུ་ཡོང་བསྡད་ཀྱི་ཡོད་རེད་བསམ་གྱི་འདུག་རྣམ་རྒྱལ་ནོར་བུ་ལགས་ནི་སྔོན་ཆད་རྒྱ་གར་ཝཱ་ར་ཎ་སི་གི་ཆེས་མཐོའི་བོད་ཀྱི་གཙུག་ལག་སློབ་གྲྭ་ཆེན་མོའི་བོད་ཀྱི་སྐད་ཡིག་དང་ནང་ཆོས་ཀྱི་ཕྱོགས་ཀྱི་ཤཱ་སྟྲི་ཡི་ལག་འཁྱེར་བླངས་མྱོང་བ་དང་། ད་ལྟ་ཨ་མེ་རི་ཀའི་ནང་དུ་སྐད་བརྡ་རིག་པའི་སྐོར་ལ་སློབ་གཉེར་བྱེད་ཀྱི་འདུག་རྣམ་པ་ཚོར་གསལ་བོ་ཞུ་རྒྱུ་གཅིག་ལ། སྔོན་མ་ཡིན་ན་ངོ་དེབ་ཀྱི་སྟེང་དུ་བོད་ནང་གི་བོད་མི་མི་ཉུང་བ་ཅིག་མཉམ་ཞུགས་བྱེད་ཀྱིན་ཡོད་ན་ཡང་། སྤྱི་ལོ་2008ལོའི་རྗེས་ནས་ངོ་དེབ་ལ་མཉམ་ཞུགས་བྱེད་མཁན་གྱི་བོད་ནང་གི་བོད་མི་ཇེ་ཉུང་ལ་སོང་ཡོད། ཡང་དྲ་སྣང་གི་བོད་ཀྱི་ཡུ་ཊུབ་དྲ་བརྙན་གྱི་ལེ་ཚན་གྱི་ནང་དུ་ཁམས་ནང་ཆེན་ནས་ཡིན་པའི་གླུ་བ་ཨོ་རྒྱན་བསྟན་འཛིན་གྱི་སྙིང་ཁྲག་གི་བཞུར་རྒྱུན་ཅེས་པའི་འོད་སྡེར་དེ་ལ་རྒྱུས་ལོན་ཅིག་བྱ་ཆོག་ལ། ཨོ་རྒྱན་བསྟན་འཛིན་ལགས་ཡིན་ན་ད་ལྟ་རྒྱ་ནག་གཞུང་གིས་ལོ་2ཀྱི་བཙོན་འཇུག་ཁྲིམས་ཐག་བཅད་དེ་བཙོན་ཁང་དུ་བཞུགས་ཡོད། ཁོང་གི་འོད་སྡེར་སྙིང་ཁྲག་གི་བཞུར་རྒྱུན་ཅེས་པའི་མགོ་རུ་སྐད་ཆ་གང་བཤད་ཡོད་པ་བཅས་ང་ཚོས་མཉམ་དུ་ལྟ་ཆོག་ང་རང་ནི་གངས་རི་མ་ཡོང་ནི་རྩ་ཤིང་གངས་རི་འདབས་ནས་འཚར་ལོངས་བྱུང་བའི་གངས་ཕྲུག་ཅིག་སྟེ། ང་ཚེ་སྲོག་གི་ས་བོན་གངས་རི་ལ་འཕོས། གངས་རི་ལ་ཐིམ་མྱོང་། ད་དུང་ང་རང་ངི་ཚེ་སྲོག་གི་ལྷ་མོའི་མེ་ཏོག་འདི་གངས་རི་དང་པོ་ཏ་ལའི་ཆེད་དུ་དུས་ནམ་ཡང་འཛུམ་ཞིང་བཞད། ངའི་ཡོད་ཚད་སྙིང་ཁྲག་དང་མིག་ཆུ་ཚེ་སྲོག་གི་ན་ཟུག་རུ་བརྒྱུས་ཏེ། མི་ཚེ་སྐྱོ་སྡུག་སོང་བའི་གབ་ཚིག་རེ་རེ་གིས་ངའི་གངས་ཕྲུག་གི་སྙིང་ཁྲག་བཞུར་བའི་ཡོངས་སུ་དྲངས། རྒྱ་གར་རྡ་རམ་ས་ནས་མཁས་དབང་བློ་བཟང་སེང་གེ་སྙན་གྲགས་ཟློས་གར་མཆོག་ཡིན། ཕ་མཐར་སེང་ཁྲི་ཡོད་རོ། འོ་ན་བོད་པའི་རེ་བ་ཁྱེད་ཀྱི་སྲོག་ལ་ཐུག་ཡོད། ཁྱེད་ཀྱི་སྲོག་ལ་ཐུག་ཡོད། གླུ་བ་ཨོ་རྒྱན་བསྟན་འཛིན་ལགས་ཡིན་ན་སྔོན་ཆད་ཕྱི་ལོ་2008ཀྱི་ལོ་ལ་ཁོང་གི་ཕ་ཡུལ་དུ་རྒྱ་རིགས་མང་པོ་ཅིག་གིས་གང་བྱུང་དུ་གཏེར་ཁ་སྔོག་འདོན་བྱས་པ་དེ་ལ་ངོ་རྒོལ་རྐྱེན་གྱིས་འཛིན་བཟུང་གིས་སྤྱི་ཚོགས་བརྟན་ལྷིང་མེད་པར་བཟོ་མཁན་གྱི་ཉེས་མིང་གི་འོག་ཏུ་ལོ་1གི་བཙོན་འཇུག་ཁྲིམས་ཐག་བཅད་དེ་བཙོན་ཁང་དུ་བཞུགས་མྱོང་ཡོད་འདུག་ལ། ད་ལྟ་ཡང་གོང་ས་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་ཀརྨ་པ། བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་བཅས་ལ་བསྟོད་གླུ་ཕུལ་ཏེ་ཆབ་སྲིད་དང་འབྲེལ་བའི་གླུ་གཞས་བཏང་ཡོད་པར་ཉེས་མིང་གི་འོག་འཛིན་བཟུང་བཙོན་འཇུག་ཁྲིམས་ཐག་ལོ་2རིང་བཅད་ཡོད་འདུག་ཡང་ད་ལྟ་ཤར་གྱིན་པའི་དྲ་ངོས་འདི་བརྒྱུད་དེ་བལྟས་ན་ཨོ་རྒྱན་བསྟན་འཛིན་ལགས་ཀྱི་འོད་སྡེར་གྱི་ནང་གི་གླུ་གཞས་ཆ་ཚང་བ་ལ་ཉན་ཐུབ་ཀྱི་ཡོད། དེ་རིང་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་མཇུག་རྫོགས་སོང་། ལེ་ཚན་འདིའི་ནང་དུ་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་ཉམས་མྱོང་བྱ་ཐུབ་ཀྱི་ཡོད། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་བསྐྱར་དུ་མཇལ་ཡོང་། དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ་རྒྱ་ནག་གཞུང་གིས་དབུས་ཆབ་སྲིད་ལྷན་ཁང་གི་མི་སྣ་བོ་ཞི་ལའི་གོ་གནས་མང་པོ་ཞིག་ནས་གནས་དབྱུང་བཏང་སྟེ་ད་ལྟ་ཞིབ་བཤེར་བྱེད་བཞིན་པ་དང་། དེ་ཡིས་རྒྱ་ནག་གི་མཐོ་རིམ་དཔོན་རིགས་ཀྱི་གྲས་སུ་དབང་རྩོད་ཆེན་པོ་ཞིག་བྱེད་བཞིན་པ་དང་། དེ་ཡིས་བོད་དོན་ལ་ཤུགས་རྐྱེན་ག་འདྲ་ཞིག་ཐེབས་སྲིད་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་གོང་དུ་ངོ་སྤྲོད་ཞུས་པ་ལྟར་འདི་ག་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་ང་རང་ཚོའི་འཕྲིན་གཏོང་ཁང་དུ་གདན་འདྲེན་ཞུས་ཡོད། ཡང་དེ་བཞིན་ད་དེ་རིང་གི་བགྲོ་གླེང་གི་ནང་དུ་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་ནག་ལ་ཉམས་ཞིབ་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་གདན་འདྲེན་ཞུས་ཡོད། ད་དང་པོ་འབའ་བ་སྐལ་བཟང་རྒྱལ་མཚན་ལགས། ད་ཉེ་ཆར་འདི་རྒྱ་ནག་གཞུང་གིས་ཟླ་བ་3པ་གི་ཚེས་15ཉིན་མོ་དེ་ལ་ད་བོ་ཞི་ལའི་ཁོ་ཁྲུང་ཆིན་གྲོང་ཁྱེར་གྱི་དབུས་དམར་ཤོག་ཚོགས་པ་གི་སྤྱི་ཁྱབ་ཏུ་གནས་དབྱུང་བཏང་དང་། དེ་མ་ཟད་ཟླ་བ་4པ་གི་ཚེས་10ཐམ་པ་ཉིན་མོ་དེ་ལ་ཡང་ད་བོ་ཞི་ལའི་གི་ད་རྒྱ་ནག་གི་དབུས་གཞུང་གི་ད་ལས་ཁུངས་གཙོ་བོ་གཉིས་ནང་གི་གོ་གནས་ནས་གནས་དབྱུང་བཏང་སོང་། ད་བོ་ཞི་ལའི་ལ་གཙོ་བོ་དེ་རྒྱ་ནག་གཞུང་གིས་ནག་ཉེས་ག་རེ་བཙུགས་ཀྱི་ཡོད་རེད། བོ་ཞི་ལའི་ལ་དེ་རིང་ཁ་སང་ཕྱི་ཟླ་4པའི་གི་ཚེས་10གི་དགོང་དག་ནས་རྒྱ་ནག་གཞུང་གི་ཤིན་ཧྭ་དྲ་ལམ་ནང་དང་པོ་གི་ཁྱབ་བསྒྲགས་བྱེད་ཡ་དེའི་ནང་ལ། བོ་ཞི་ལའི་གི་ནག་ཉེས་གཙོ་བོ་དེ་ཚབས་ཆེ་ཡིན་ནས་རྒྱ་ནག་དམར་ཤོག་གི་ཁྲིམས་སྒྲིག་དང་འགལ་ཏེ་ནས་ད་ལྟའི་ཆ་ལ་ནས་ཁོང་གི་གོ་གནས་གཉིས་ཡོད་པ་དེ་རྒྱ་ནག་དབུས་དམར་ཤོག་གི་ཆབ་སྲིད་ཅུས་ཀྱི་ནས་འཐུས་མི་དང་། ནས་རྒྱ་ནག་གི་ད་ཀྲུང་དབྱང་གི་ག་རེ་ཟེར་ན་དེ་ལྷན་ཁང་གི་འཐུས་མི་གི་གོ་གནས་དེ་གཉིས་དེ་མཚམས་འཇོག་བྱས་ཡིན་ཟེར་ཁྱབ་བསྒྲགས་བྱས་ཡོད་རེད། ཁྱབ་བསྒྲགས་བྱེད་ཡ་དེ་དང་མཉམ་དུ་ལ་ནས་བོ་ཞི་ལའི་གི་བཟའ་ཟླ་གུ་ཁའི་ལའི་ཟེར་བ་དེ་ནས་གང་ཡིན་ཟེར་ན་བོ་ཞི་ལའི་ཁོ་ཚོ་ནང་དང་འབྲེལ་བ་ཆེན་པོ་ཡོད་མཁན་གྱི་ནས་དབྱིན་ལན་གྱི་ནས་ཚོང་པ་ཅིག་ད་ལྟ་ན་ནིང་ཕྱི་ཟླ་11པའི་ཚེས་15ཉིན་ལ་ནས་ཁྲུང་ཆིང་དུ་ནས་གློ་བུར་དུ་ཤི་བ་དེ་གི་རྐྱེན་གྱིས་ནས་མི་བསད་ཡག་གི་དོགས་གཞི་ཐོག་ལ་ནས་གུ་ཁའི་ལའི་དང་དེ་གི་ཁོང་ཚོ་ནང་མི་གི་ནས་དྲུང་ཡིག་ཀྲང་ཞའོ་ཅུན་དེ་གཉིས་ནས་ཁྲིམས་ཁང་ནང་ལ་ཅིག་ག་རེ་ཟེར་ན་ཅིག་དེ་གི་དོགས་པ་དེ་ལ་འཛིན་བཟུང་བྱས་ཡོད་པ་གི་ནས་ཁྱབ་བསྒྲགས་དེ་བྱས་ཡོད་རེད། ནས་ཁྱབ་བསྒྲགས་དེ་ཡོང་ཡག་གི་རྒྱུ་མཚན་དེ་གི་ཐོག་ལ་ཁྱོད་ད་ལྟ་གོང་དུ་སོང་བ་ནང་བཞིན་ན་ནིང་ད་ལོ་གི་ཕྱི་ཟླ་2པའི་གི་ཚེས་6ཉིན་ནས་ཁྲུང་ཆིང་དུ་ནས་ཁྲུང་ཆིང་གི་ད་ལྟ་ཉེན་རྟོག་ལས་ཁུངས་ཀྱི་དཔོན་པོ་ཆེ་ཤོས་ཝང་ལི་ཅུན་དེ་ནས་ཨ་མི་རི་ཀ་གི་གཞུང་ཚབ་ནས་འགྲོ་བ་དང་དེའི་རྐྱེན་གྱིས་རྒྱ་ནག་དབུས་གཞུང་གིས་ཡར་ཁྲིད་དེ། དེ་ལས་མར་རིམ་པ་ཅིག་མང་པོ་ཅིག་ཡོང་ཆ་ལ་བོ་ཞི་ལའི་གི་གནད་དོན་མང་པོ་ཞིག་ཅིག་ཕྱི་ལ་ཡོང་ཡག་གི་རྐྱེན་གྱིས་ནི་ད་ལྟ་དེང་སང་དབུས་གཞུང་གི་བཤད་ཡག་དེ་གི་ནང་ལ་ ཨ་ནི་ཁྲིམས་དང་སྒྲིག་གཞི་ལ་ཚབས་ཆེ་གི་འགལ་རེད་ཅེས་བཤད་ཡོད་རེད་ཀྱང་། དྲ་ལམ་ཁག་གི་ནང་ལ་ནི་བོད་ཤིང་ལ་གི་གནས་ཚུལ་དེ་ཚབས་ཆེན་པོ་ཞེ་པོ་ཅིག་ལ་ནི་ངོས་འཛིན་བྱས་ཏེ། ད་ལྟ་ཅིག་གོ་གནས་མཚམས་འཇོག་བྱེད་ཡག་གི་རྒྱུ་མཚན་གཙོ་བོ་དེ་དེ་ཆགས་བསྡད་ཡོད་རེད། ལགས་སོ། སྐལ་བཟང་རྒྱ་མཚོ་ལགས། དེ་ནས་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་དུ་ཝང་ལི་ཅུན་ཟེར་བ་དེ་ནི་ད་ཁྲུང་ཆིན་གྲོང་ཁྱེར་གྱི་ཉེན་རྟོག་པའི་ལས་ཁུངས་ཀྱི་འགོ་ཁྲིད་དང་། དེ་ནས་ཡང་གྲོང་ཁྱེར་དེ་གི་ད་གྲོང་ཁྱེར་གྱི་འགན་འཛིན་གཞོན་པ་ལྟ་བུ་ཞིག་རེད། ཡང་ཁོང་དང་འབྲེལ་བ་ཞིག་ཡོད་པ་རེད། ཡང་ད་རུང་ཁྱེད་གོང་དུ་ངོ་སྤྲོད་བྱས་སྒང་ལ་ཟླ་བ་4་པ་གི་ཚེས་10་ཐམ་པ་གི་ཉིན་གྱི་ད་ཤིན་ཧྭ་གསར་འགྱུར་ནང་དུ་བཀོད་པའི་གསལ་བསྒྲགས་དེའི་ནང་དུ་བོ་ཤི་ལའི་གི་ད་གོ་གནས་གཙོ་བོ་གཉིས་མཚམས་འཇོག་བྱས་པ་ཡིན་ལབ་ཡ་མ་གཏོགས་ཅིག་གནས་དབྱུང་བཏང་བ་ཡིན་དེ་འདྲ་ལབ་མི་འདུག་ད་མཚམས་འཇོག་བཏང་ཡ་བཞག་ཡ་དང་གནས་དབྱུང་བཏང་བ་གཉིས་ལ་ཁྱད་པར་ག་རེ་མཐོང་གི་འདུག་བས། རྒྱ་ནག་གིས་ནམ་རྒྱུན་གསལ་བསྒྲགས་བྱེད་དུས་ཚིག་བེད་སྤྱོད་ཟེར་ཡ་ལ་དོ་སྣང་ཆེན་པོ་ཞེ་པོ་བྱེད་ཀྱི་རེད། ཁ་སང་གསལ་བསྒྲགས་བྱེད་ཡ་དེའི་ནང་ལ་བོ་ཤི་ལའི་བློ་མཐུན་ཟེར་ཏེ་ཚིག་དེ་བེད་སྤྱོད་བཟོས་ཡོད་ལ། དེ་ག་ནང་བཞིན་གྱི་མཚམས་འཇོག་དེ་ཚིག་དེ་བེད་སྤྱོད་བཟོས། དེ་བཟོ་དགོས་ཡ་དེ། ད་ལྟ་གང་ཡིན་ཟེར་ན་གསལ་བསྒྲགས་དེ་བྱེད་ཡི་སྐབས་སུ་བོ་ཤི་ལ་གི་ནག་ཉེས་དེ་དངོས་སུ་ར་འཕྲོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་མ་རེད། གང་ཡིན་ཟེར་ན་རྒྱ་ནག་གཞུང་གི་ཁྲིམས་དང་སྒྲིག་གཞི་གི་ནང་ལ་ཨ་ནི་གུང་ཁྲན་ཏང་མི་ཅིག་ཡིན་པ་ལ་དང་པོ་ཁྲིམས་དང་སྒྲིག་གཞི་གང་འགལ་བ་ཡིན་ན་ཨ་ནི་རྒྱ་ནག་དམར་ཤོག་གཞུང་གི་སྒྲིག་ཁྲིམས་ཞིབ་བཤེར་ཨུ་ཡོན་ལྷན་ཁང་ཟེར་གྱི་ཡོད་རེད། དེ་ཡིས་ཞིབ་འཇུག་བྱེད་ཀྱི་རེད། དེ་གིས་ཞིབ་འཇུག་བྱས་ཏེ་དངོས་སུ་གི་ཨ་ནི་དཔང་རྟགས་དང་ར་འཕྲོད་བྱུང་བ་ཡིན་ན་ཨ་ནི་གཞི་ནས་ཕར་ཉེན་རྟོག་ལས་ཁང་དང་སྤྱི་བདེ་ཉེན་རྟོག་ལས་ཁང་ལ་ཞིབ་འཇུག་བྱེད་ཡ་དང་ཁྲིམས་ཁང་ནས་ཕར་སྐྱེལ་ཡ་དེ་གི་བརྒྱུད་རིམ་ཅིག་འགྲོ་དགོས་རེད། ཨ་ནི་དེ་རིང་གསལ་བསྒྲགས་བྱེད་ཡ་དེའི་ནང་ལ་བརྒྱུད་རིམ་དེ་འགྲོ་ནས་གལ་སྲིད་བོ་ཤི་ལ་དེ་དབུས་ཀྱི་འཐུས་མི་ནས་ལ་མར་གནས་དབྱུང་གཏོང་དགོས་པ་ཡིན་ན་ཨ་ནི་དབུས་ཀྱི་འཐུས་མི་ཚོགས་ཆེན་གྱི་ཐོག་ལ་དེ་ནས་གནས་དབྱུང་གཏོང་གི་རེད། དེ་ཡིན་དུས་ད་ལྟ་དབུས་གཞུང་གིས་གསལ་བསྒྲགས་བྱེད་ཡ་དེ་མཚམས་འཇོག་གི་ཚིག་དེ་མ་གཏོགས་གནས་དབྱུང་གཏོང་ཡ་གི་ཚིག་དེ་བེད་སྤྱོད་བཟོ་གི་མེད་ཡ་གི་ཁྱད་པར་དེ་ཆགས་ཀྱི་ཡོད་རེད། ལགས་སོ། ད་ཚེ་བརྟན་དབང་ཕྱུག་ལགས། ད་གོང་དུ་སྐལ་བཟང་རྒྱ་མཚོ་ལགས་ཀྱིས་ངོ་སྤྲོད་ཞུས་པ་ནང་བཞིན་དུ་ད་ཁོ་རང་ལ་ནག་ཉེས་ཡོད་པ་དེ་ར་འཕྲོད་ཡོད་ན་འདྲ་མེད་ན་འདྲ། ཉམས་ཞིབ་པ་མང་པོ་ཞིག་གིས་ད་ཁོ་རང་གི་ཆབ་སྲིད་ཀྱི་ད་ལས་ཀ་དེ་ཚར་སོང་བ་རེད་ཟེར་ནས་བཀོད་ཀྱི་འདུག་བ། ད་བོ་ཤི་ལ་ད་ཐེངས་ཕམ་ཉེས་བྱུང་བ་འདི་གའི་ཅིག་དོན་སྙིང་གཙོ་བོ་དེ་ག་རེ་ག་རེ་ཞིག་མཐོང་གི་འདུག་ད་དེ་ད་རིང་གི་གནས་ཚུལ་དེ་ཡིན་ན་རྒྱ་ནག་དམར་པོའི་འདི་ལོ་རྒྱུས་ཐོག་བྱས་པ་ཡིན་ན་ཅིག་དཔོན་རིགས་ཕན་ཚུན་གྱི་ཕལ་ཆེར་དབང་ཆའི་འཐབ་རྩོད་ཡིན་ནའི་རེད། ད་དབང་ཆའི་འཐབ་རྩོད་དེ་གཙོ་བོ་བྱས་བྱས་ཡིན་ན་མིང་གཞན་པ་འདི་ད་ལྐོག་རྔན་ཟ་ལེན་དང་འདི་བྱས་བྱས་ཡིན་ན་ཕར་ཚུར་ཅིག་གཏོར་རེས་བརྩི་བའི་གནས་ཚུལ་དེ་གསར་པ་གང་ཡང་མ་རེད་ལས། ཡིན་ནའི་ངས་བྱས་ན་ད་རིང་འདི་དམིགས་བསལ་ཞེ་པོ་ཅིག་བཟོ་འདུག་དམིགས་བསལ་བྱས་བྱས་དོན་སྙིང་རེ་བསམ་བཏང་པ་ཡིན་ནའི་ཁོ་ལ་ཡ་གཅིག་གི་རིམ་པ་རེ་ཅིག་མང་པོ་ཅིག་ནས་ལྟ་ཡ་ཡོད་པའི་བཟོ་འདྲ་མཐོང་གི་འདུག་གལ་ཆེ་ཤོས་གཅིག་ངས་བལྟས་པ་ཡིན་ན་ག་རེ་འདུག་ཟེར་ན། ད་ད་རེས་གལ་སྲིད་ཡིན་ན་སྤྱིར་བཏང་མི་མང་ཆེ་ཞིག་གིས་རྒྱ་ནག་ནང་ལོགས་ཡིན་ནའི་རེད། ཕྱི་ལོགས་ཡིན་ནའི་རེད། རྒྱ་ནག་དམར་པོའི་གཞུང་གི་ལྷག་པར་དུ་ད་མཐོ་རིམ་གྱི་འགོ་ཁྲིད་དེ་ཚོའི་ནང་ལོགས་ལ་ཡ་ཡིན་ན་ཅིག་ལྐོག་རྔན་ཟ་ལེན་བྱེད་ཡ་དང་ཨ་ནི་དབང་ཆ་བེད་སྤྱོད་བཏང་བྱས་སྒེར་གྱི་ད་གང་ལྟར་ཅིག་ལས་ཀ་སྡུག་ཅག་བྱེད་བྱེད་ཡ་ཡོད་ཀྱི་ཞེ་པོ་ཤུགས་ཆེན་པོ་ཡོད་པ་ཅིག་གང་ག་ལོག་གི་དོགས་པ་དང་ནམ་རྒྱུན་ཁ་ནས་བཤད་བསྡད་ཀྱི་ཡོད་རེད། ད་ཡིན་ནའི་ད་རིང་རྦད་དེ་བོ་ཤི་ལགས་ཀྱི་གནས་ཚུལ་དེ་མར་ཅིག་བཏོན་ཡོང་དུས་ཙམ་པ། ད་རྒྱུན་དུ་ཁོ་རང་ནས་དོགས་པ་བྱས་བསྡད་པ་འདི་རྦད་དེ་ར་སྤྲོད་རེ་གསལ་པོ་ཞིག་ཐུབ་བྱས་དངོས་གནས་རང་དཔེ་མཚོན་རེ་བྱས་ཡོད་པའི་བཟོ་འདྲ་ཅིག་རྒྱ་ནག་དམར་པོའི་གཞུང་ཁོ་རང་སོ་སོ་རང་གིས་མར་ཐོན་བྱས་འདི་འདྲས་བྱུང་ཤག་ཅེས་ལབ་དགོས་དུས་ཙམ་པ། འདི་ཡིན་ན་ག་ས་རེད། རྒྱ་ནག་གཞུང་ལ་ཡ་ལྟ་ཚུལ་འདི་ཡིན་ན་དང་པོ་ནས་ཡག་པོ་མེད་པ་འདི་ཡིན་ན་ད་དངོས་སུ་རང་ཕ་གིར་ར་སྤྲོད་ཐུབ་པའི་བཟོ་འདྲ་བྱས་བྱས་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་ཅིག་དངུལ་ཟས་པའི་གཅིག་པོ་མ་ཡིན་པར་ད་དངུལ་དང་དེ་འདྲས་ཀྱི་ཆེད་དུ་ཕལ་ཆེར་ཚོད་དཔག་བྱས་པ་ཡིན་ན། མི་ལ་ཡ་དུག་སྟེར་དུག་སྟེར་སའི་ཡུལ་དེ་ད་དབྱིན་ཇིའི་མི་གཅིག་ལ་ཡ་དུག་སྟེར་བྱས་བསད་ནུས་ཀྱི་ཡོད་པ་ཡིན་ན། ད་མི་མང་ཆེ་ཅིག་སེམས་པའི་ནང་ག་རེ་ཟེར་ན། ཕྱི་རྒྱལ་མི་གཅིག་ལ་དུག་སྟེར་བྱས་བསད་ནུས་ཀྱི་ཡོད་ན་ད་ལས་ཀ་གཞན་པ་ད་སྡུག་རུས་ཉེན་ཚ་ད་གང་ག་བྱེད་ཀྱི་ཡོད་རེད་ཟེར་ཅིག་ད་གང་ལྟར་རྒྱ་ནག་གཞུང་ད་ལྟ་ཁོ་རའི་ག་ཚོད་ཅིག་ལུགས་མཐུན་གྱི་རང་བཞིན་དང་མི་མང་གི་མཐོང་ཚུལ་ལ་ཡ་དཀའ་ངལ་འཕྲད་པའི་སྒང་ལ་ཡིན་ན་ད་དཀའ་ངལ་དེ་དངོས་གནས་ག་ཚོད་རེད་ཅིག་ཁོ་མར་མཐིལ་རེ་ཅིག་ཐུག་པའི་བཟོ་འདྲ་ཅིག་བྱུང་བ་རེད་བསམ་གྱི་འདུག་རེད། ད་དེ་ལས་གལ་ཆེ་ཅིག་གནས་ཚུལ་དེ་ཡིན་ན། ད་རིང་ཡིན་ན་བོ་ཤི་ལགས་ཀྱི་ཨ་ནི་ཕམ་ཉེས་བྱུང་བ་དེ་ཡིན་ན་ངས་བྱས་ན་རྒྱ་ནག་ནང་ལོགས་ད་རིང་གལ་སྲིད་ད་རྒྱ་ནག་དེ་ཡིན་ན་ཕལ་ཆེར་ལམ་ཁ་སུམ་མདོ་ཁ་ལ་བཟོ་འདྲ་ཅིག་སླེབས་བསྡད་ཡོད་རེད། ལམ་ཁ་སུམ་མདོ་ཁ་ནས་ཡིན་ན་གཞོགས་གཡས་ལ་འགྲོ་གི་དང་གཡོན་ལ་འགྲོ་གི་ཡོད་ཀྱི་ད་གང་ལྟར་གདམ་ག་བྱས་པའི་སྐབས་དེ་སླེབས་དུས་ཡིན་ན། འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་ཡ་བོ་ཤི་ལགས་ཀྱིས་ཡིན་ན་ད་ཕ་གིའི་ཁྲུང་ཆིང་ལ་ཡ་ཁྲུང་ཆིང་གི་དཔེ་མཚོན་ལྟ་བུ་ཞིག་བཟོས་བྱས་ཡིན་ན། ཁོ་རང་གི་རྦད་དེ་ད་དམར་པོའི་གཞས་དང་མའོ་ཙེ་ཏུང་སྔས་མ་གི་དེབ་ཀློག་ཅིག་རིག་གནས་གསར་བརྗེ་བྱེད་སྟངས་བཟུམ་དེ་ཞིབ་བྱས་པ་དང་དུས་མཚུངས་བྱས་ཡིན་ན། ད་ད་ལྟའི་ཡིན་ན་ཨ་ནི་རྒྱ་ནག་བཅོས་བསྒྱུར་བྱས་པའི་རྗེས་ལ་ཡིན་ན་མི་ཁ་ཅིག་ཕྱུག་པོ་ཞེ་པོ་ཆགས། མི་ཁ་ཅིག་སྐྱོ་པོ་ཞེ་པོ་ཆགས་པ་དེ་ཡ་ད་ཁ་གཏད་ཡིན་པའི་ཨ་ལས་དངོས་གནས་ཡིན་ནའི་མིན་ནའི་ད་ཕྱིའི་རྣམ་པ་ཙམ་ཡིན་ན་ཁ་ནས་བཤད་ཡ་དང་མི་མང་སྐྱོ་པོ་ཡ་ཁང་པ་རྒྱག་ཡ་དང་འདི་ག་འདི་དམིགས་བསལ་ཡིན་ན་ད་ཕལ་ཆེར་ཅིག་རྒྱ་ནག་གི་སྲིད་དོན་ལ་ཡ་དོ་སྣང་བྱེད་མཁན་ཚང་མས་མཁྱེན་གྱི་རེད། དེ་རིང་ཁ་སང་ཡིན་ན་འདས་པའི་གང་ལྟར་ལོ་གཅིག་ནང་ལོགས་ལ་ཡ་རྒྱ་ནག་གི་ད་ཀེག་ཁོ་ཚོས་ཏང་ཀའོ་ཟེར་འདུག་ཨ། ཀེག་རེད་རེད། ཀེག་དེ་ཡིན་ན་ག་འདྲས་བཟོ་དགོས་ཡོད་མེད་སྐོར་ལ་ཡ་ད་ག་ཚོད་རེད་ཅིག་རྩོད་པ་རེ་ཅིག་མང་པོ་ཞེ་པོ་ཅིག་ཡོད་རེད། ཁ་ཤས་ཟེར་ན་ཀེག་ཆེ་ཙམ་བཟོས་པ་ཡིན་ན་གང་ག་ལོག་ལ་ཁྱབ་འགྲོ་གི་རེད། ད་ག་འདྲ་ཨ་ནི་བོ་ཤི་ལགས་ཟེར་བྱས་ན་ཀེག་དེ་ཨ་ལས་མ་བཟོས་ཆེན་པོ་མ་བཟོས་གོང་ནས་ཡིན་ན་བགོ་བཤའ་ཡག་པོ་ཞིག་རྒྱབ་དགོས་འདུག་ག་རེ་ཟེར་ན་ཁ་ཤས་ཆེ་ར་ཁ་ཤས་ཆུང་རང་འགྲིག་གི་མི་འདུག་ཟེར། ད་དེ་ལབ་པ་དེ་ཡིན་ན་ད་རིང་ཁ་སང་རྒྱ་ནག་ནང་ལོགས་དབུལ་ཕྱུག་དང་དེ་ཚོ་ཨ་ནི་ག་ཚོད་རེད་ཅིག་གི་ཁྱད་པར་ཞེ་པོ་ཅིག་ཡོད་དུས་ཙམ་པ་མི་མང་མང་པོ་ཞེ་པོ་ཅིག་གིས་ཡིན་ན་ ལངས་ཕྱོགས་འདི་ལ་ཡ་ད་རྒྱབ་སྐྱོར་བྱེད་མཁན་དང་། ཨ་ནི་ཡང་རྒྱ་ནག་ནང་ལོགས་ལ་ཡང་སྔ་མོའི་མའོ་ཙེ་ཏུང་དང་དམར་ཤོག་གི་བསམ་བློ་ཤུགས་ཆེན་པོ་ཡོད་མཁན། ལྷག་པར་དུ་གཡོན་ཕྱོགས་དེ་གའི་དེ་ཡིན་ན་ད་ག་ད་ཕ་གིར་ཡ་མདུན་ལ་ཐོན་བྱས་དངོས་སུ་ཁོང་ཚོའི་བསམ་བློ་དེ་སྒྲུབ་པར་འགྲོ་མཁན་གྱི་ཨ་ནི་མི་སྣའི་བཟོ་འདྲ་ཆགས་དུས་ཙམ་པ། ད་ད་རིང་གི་འཐབ་རྩོད་གཅིག་བྱེད་དུས་ཙམ་པ། ད་སྒེར་གྱི་ག་འདྲ་ཅིག་དངུལ་བསད་པ་དང་མི་བསད་པའི་གཅིག་པོ་མ་ཡིན་པར་རྒྱ་ནག་ནང་ལོགས་དཔོན་པོ་དེ་ཚོ་རྒྱ་ནག་རྒྱལ་ཁབ་དེ་ག་པར་འགྲོ་དགོས་ཡོད་མེད་ཀྱི་ག་འདྲ་ལངས་ཕྱོགས་ཀྱི་འཐབ་རྩོད་ཅིག་ལ་ཡ་ད་གཅིག་ལ་ཕམ་གཅིག་ལ་ཡ་རྒྱལ་ཁ་ཐོབ་པའི་བཟོ་འདྲ་ཅིག་ལ་ཡ་ངོས་འཛིན་བྱས་ནས་འགྲིག་འདུག་བསམ་འདུག་དེ་མ་ཡིན་པ་ཅིག་ད་ང་ཚོ་འདི་སྔོན་ལ་ཡ་རྩ་བ་ཉིད་ནས་ད་ད་ལྟ་དེ་ཚོ་བསམ་འདུག་སྔས་མ་བྱུང་མྱོང་ཡོད་པ་ཡིན་ན་ལས་སྔས་མ་བྱུང་མྱོང་མེད་པ་ཅིག་ཡིན་ན་ད་དེ་རིང་ཁ་སང་རྒྱ་ནག་གི་སྤྱི་ཚོགས་ལ་འགྱུར་ལྡོག་ཞེ་པོ་ཕྱིན་ཡོད་རེད། ཅིག་འཕྲིན་གྱི་དྲ་ལམ་དང་ད་ཚོད་ཅིག་མི་མང་གི་གནས་ཚུལ་ཤེས་ཡག་གི་ད་ནུས་པ་དེ་ཞེ་པོ་ཆེ་འགྲོ་ཙམ་པ་ཡིན་ན་སྔ་མ་དང་མ་འདྲ། སྔ་མ་ཡིན་ན་དཔོན་པོ་ཅིག་ཡིན་ན་ཁོ་རང་ཚོ་གཞུང་ནང་ལོགས་འཐབ་རྩོད་ག་རེ་བྱེད་དགོས་ན་བྱས། ཉི་མ་གཅིག་མར་བཏོན། ཁོ་སྡུག་ཅག་རེད་ལབ། དེ་གང་ག་ལོག་ཁོ་སྡུག་ཅག་རེད་ལབ་དེ་མི་ཤེས་མཁན་ཡོད་མ་རེད། ད་དེ་རིང་ཁ་སང་ཡིན་ན་ནང་ལོགས་འཐབ་རྩོད་ག་རེ་བྱེད་ཀྱི་ཡོད་མེད་ག་ད་ཕྱེད་ཀ་ཙམ་རྫུན་མ་ཡིན་གྱི་རེད། ཕྱེད་ཀ་ཙམ་ག་ད་ད་འདུག་བྱེད་དུས་དངོས་གནས་རེད་ཤག་དེ་གའི་ག་ལེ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 ་དྲ་ལམ་ཐོག་ལ་ཐོན་ཡོང་། ཐོན་པས་མ་ཚད་ཡིན་ན་རྒྱ་ནག་གཞུང་གིས་མི་དེ་སྡུག་ཅག་རེད་ཟེར་ནའི་རེད། མི་དེ་ཡག་པོ་རེད་ཟེར་ནའི་རེད། ག་རེ་ཡིན་ནའི་མིན་ནའི་རྒྱ་ནག་བཤད་མཁན་དེ་རྒྱ་ནག་གཞུང་གཅིག་པོ་མ་ཡིན་པར་མི་མང་ཚང་མ་ལོག་ག་ཡིན་ན་འདི་ཡ་སོ་སོའི་བསམ་ཚུལ་འདོན་དུས་ཙམ་པ་ཡིན་ན་ད་འདི་ཁོའི་ཁྱོན་ཡོངས་ཀྱི་ཨ་ནི་ད་དབང་ཆའི་འཐབ་རྩོད་སྔ་མོ་དེ་ཚོ་དང་མ་འདྲ་གི་ག་སོ་རེད་ཅིག་གི་གལ་ཆེན་པོ་དང་ཅིག་བྱེད་དུས་ཙམ་པ་དངངས་སྐྲག་ཚ་པོ། ཕྱོགས་གཞན་པ་གཅིག་ནས་ཡིན་ན་ད་མི་མང་གི་སྟོབས་ཤུགས་དེ་ཆེར་ཕྱིན་པ་དང་ཡང་ཕྱོགས་གཅིག་ནས་གལ་ཆེ་ཤོས་དེ་ཡིན་ན་ཁོ་ཚོའི་དམར་ཤོག་གི་ནུས་པ་འབྱོར་བ། ཨ་ནི་གཞུང་འདི་ནུས་པ་མེད་པ་དང་། ཨ་ནི་རྒྱལ་སྤྱིའི་ཐོག་བསམ་བཏང་པ་ཡིན་ན་ད་དེ་རིང་ཁ་སང་མི་གང་ག་ལོག་ག་ཧ་ལམ་ཅིག་རྒྱ་ནག་དེ་འཛམ་བུ་གླིང་ནང་སྟོབས་ཆེ་ཤོས་རྒྱལ་ཁབ་དང་ཧ་ལམ་ཨ་མི་རི་ཀ་ཅིག་གི་ཚབ་ཅིག་འགྲོ་ཡོད་པའི་བཟོ་བཤད་བསྡད་ཀྱི་ཡོད་རེད། ད་དེ་འདྲས་བཤད་པའི་སྐབས་དེ་ཡིན་ན་ད་ཡག་པོ་ཅིག་བསམ་བློ་བཏང་པ་ཡིན་ན་ད་ལྟའི་རྒྱ་ནག་གཞུང་དེ་ཡིན་ན་ད་ག་དུས་བོར་ལུས་ཡོང་། ག་དུས་དངོས་གནས་རྙོག་དྲ་ཅིག་ནང་ལོགས་ག་གི་ཚོད་རུལ་བསྡད་ཡོད་རེད། དེ་མཐོང་དུས་ཙམ་པ་ཡིན་ན་ད་རྒྱལ་སྤྱི་ཁོ་རང་ཡོངས་ལ་ཡ་ཡིན་ན་ཅིག་ཧང་སང་ཡང་གནས་ཚུལ་ཅིག་ཆགས་བསྡད་ཡོད་རེད་བསམ་འདུག་ལགས་སོ། ལགས་སོ། དེ་ནས་སྐལ་བཟང་རྒྱལ་མཚན་ལགས། ད་ཚེ་བརྟན་དབང་ཕྱུག་ལགས་ཀྱིས་གཙོ་བོ་དེ་དོན་སྙིང་གསུམ་གྱི་སྒང་ནས་གསུངས་སོང་། ད་སྐལ་བཟང་རྒྱལ་མཚན་ལགས་ཀྱིས་བལྟས་ན་འདིའི་སྒང་ལ་ཅིག་དོན་སྙིང་གཞན་དག་ད་རུང་ག་རེ་ག་རེ་སྣོན་པ་རྒྱག་ཡ་ཞིག་ཡོད་ན། ལགས། དེ་རིང་བོ་ཤི་ལའི་གི་གནད་དོན་དེ་འབྲེལ་བའི་ནང་ལ་ཨ་ནི་གལ་ཆེ་ཤོས་ཀྱི་གང་ཡིན་ཟེར་ན་རྒྱ་ནག་དབུས་གཞུང་གི་ནང་ལ་ཨ་ནི་ད་ལྟ་གོང་དུ་ཚེ་བརྟན་དབང་ཕྱུག་ལགས་གསུངས་པ་ནང་བཞིན་ད་ལམ་ལུགས་ཟེར་ན་འདྲ་དཔེ་མཚོན་སྟོན་ས་གི་བག་ལེབ་ཆེ་དང་ཆུང་གི་ལམ་ལུགས་གཅིག་གཉིས་ཀྱི་འཐབ་རྩོད་ཅིག་བཤད་དགོས་རེད། དེའི་ནང་ལ་གལ་ཆེ་བ་ཅིག་རྒྱ་ནག་དབུས་གཞུང་གི་དེ་རིང་དེང་སང་གི་ད་ལྟ་བོ་ཤི་ལའི་གི་གནད་དོན་ཐག་གཅོད་བྱེད་སྟངས་དེ་གི་ཐོག་ལ་ཨ་ནི་ཛ་དྲག་ཆེན་པོ་ཞེ་པོ་ཅིག་ཆགས་པ་ཡིན་པ་དང་། ཨ་ནི་དཔེར་ན་ཁ་སང་ཕྱི་ཟླ་4པའི་གི་ཚེས་10ལ་ཉི་མ་ལ་ནི་གསལ་བསྒྲགས་བྱས་སྐབས་སུ་ལ་མཚན་མོ་རྒྱ་ནག་གི་ཆུ་ཚོད་11ཙམ་ནང་ལ་དེ་གསལ་བསྒྲགས་བྱེད་དགོས་ཡ་དེ་ཧ་ཅང་གི་ཅིག་ཚབས་ཆེན་པོ་གི་ཛ་དྲག་ངོ་བོ་ཞེ་པོ་ཅིག་ཆགས་བསྡད་ཡོད་པ། ལྷག་པར་དུ་ནམ་རྒྱུན་ཕྱི་ཟླ་ག་རེ་ཟེར་ར་4པའི་ཚེས་10གི་དགོང་དག་གསལ་བསྒྲགས་མ་བྱས་གོང་ལ་ཨ་ནི་ལས་བྱེད་ཚང་མ་ནམ་རྒྱུན་གྱི་སྤྱིར་བཏང་ལས་ཁུངས་གྲོལ་ཡག་གི་སྔོན་ལ་ཆུ་ཚོད་ཕྱེད་ཀ་ཙམ་གྱི་རིང་ལ་ཨ་ནི་ལས་ཁུངས་ག་རེ་ཟེར་ཆུ་ཚོད་5པ་ཕྱེད་ཀ་ནང་ལ་ཨ་ནི་རྒྱ་ནག་དབུས་གཞུང་གི་ག་རེ་ཚང་མ་ལ་ཡོངས་ཁྱབ་ཀྱི་གསལ་བསྒྲགས་ཅིག་གནང་སྟེ་ལས་བྱེད་རྫོང་དཔོན་ཡན་ཆད་ཡོངས་རྫོགས་དེ་གལ་ཆེ་དབུས་གཞུང་གི་གསལ་བསྒྲགས་ཅིག་ཉན་དགོས་རེད་ཟེར་ཏེ་ཡར་ཚོགས་ཡག་དེ་འདྲ་གི་བྱེད་སྟངས་ལ་བལྟས་པ་ཡིན་ན་ཨ་ནི་ཅིག་བོ་ཤི་ལའི་དེ་རིང་མར་ཅིག་དབུས་གཞུང་ནས་མར་ཅིག་ལས་གནས་མཚམས་འཇོག་དང་ཅིག་བྱེད་དགོས་ཡ་དེའི་ནང་ལ་རྒྱ་ནག་ནང་ཁུལ་གྱི་ཨ་ནི་ཅིག་ཕན་ཚུན་ད་སྐབས་18པ་སླེབས་གྲབས་ཡོད་རེད། དེ་གི་ནང་ལ་དབང་ཆ་འཐབ་རྩོད་དེ་གི་ཛ་དྲག་ཆེན་མོ་ཅིག་འགྲོ་ཡ་ངོ་བོ་དེ་ཅིག་ཆགས་ཀྱི་འདུག་གཉིས་པ་དེ་བོ་ཤི་ལའི་ཡིས་ད་ལྟའི་བར་དུ་ད་2007ནས་ད་ལྟ་བར་དུ་རྒྱ་ནག་གི་ད་ཐད་གཏོགས་ཀྱི་གྲོང་ཁྱེར་ཆེ་ཤོས་ད་ཆེན་པོ་ལབ་དགོས་ར་ཆེན་པོ་ད་ལྟ་ཁྲུང་ཆིང་གི་ནང་ལ་ཕལ་ཆེར་ལོ་4ལྷག་དེ་ཧ་ལམ་5ཙམ་ཅིག་གི་རིང་ལ། དེ་གི་ནང་ལ་དེ་དམར་ཤོག་གི་གཞས་བཏང་ཡ་དང་ལྷག་པར་དུ་ཨ་ནི་ཚོང་དཔོན་ཆེན་པོ་དང་ད་ཅིག་སྤྱི་ཚོགས་ཀྱི་ནག་པོ་མང་པོ་ཅིག་རྡུང་རྡེག་གི་མིང་ཐོག་ལ་ཅིག་བྱེད་ལུགས་བྱེད་སྟངས་མང་པོ་ཅིག་དབུས་གཞུང་གི་ཅིག་ཐད་ཀར་གྱི་སྟངས་འཛིན་བྱེད་མ་ཐུབ་པ་གི་གནས་ཚབས་ཆེན་པོ་ཅིག་འགྲོ་བ་ཡིན་པ་ཡིན་ཙང་དེ་ཚོ་གི་ནང་ལོགས་ལ་མ་འོངས་པ་རྒྱ་ནག་དབུས་གཞུང་གི་ཅིག་མཐོང་ཟེར་ན་འདྲ་དབུས་གཞུང་གི་ཐད་ཀར་ཨ་ནི་ཅིག་མངའ་སྡེ་ཁག་ཡོངས་རྫོགས་ལ་ཅིག་མར་བཀོད་ཁྱབ་ཡོངས་རྫོགས་འགྲོ་ཐུབ་ཡ་དེ་གི་ཐོག་ལ་ཤུགས་ཆེན་པོ་གི་ཅིག་བྱེད་ཡ་དེ་གི་ཐོག་ལ་ཨ་ནི་དེ་རིང་བྱེད་སྟངས་དེ་ཧ་ཅང་ཤུགས་ཆེན་པོ་ཡིན་པ་དང་ཨ་ནི་དབུས་གཞུང་གི་ཐག་གཅོད་བྱེད་སྟངས་དེ་ཡང་སྔོན་མ་གི་དེ་ང་ཚོ་ཧ་གོ་ཡ་དེ་2006-7ལོ་ལ་ཁྲེན་ཡུས་ནན་རེད། དེ་ག་ནང་བཞིན་གི་1996ལོ་ལ་ཁྲེན་ཤིས་ཐུང་དེ་ཚོ་ནང་བཞིན་གི་རྒྱ་ནག་དབུས་ཆབ་སྲིད་ཅུས་ཀྱི་འཐུས་མི་གི་གོ་གནས་ཡོད་ཆེད་ཀྱི་མེད་པ་བཏང་རེད་ཀྱང་བོ་ཤི་ལའི་དེ་དམིགས་བསལ་མ་འདྲ་བ་གི་རྒྱབ་རྟེན་ཅིག་ཡོད་པ་ཡིན་དུས་དེ་རིང་གི་བྱེད་སྟངས་དེ་གི་ནང་ལ་ཨ་ནི་ཅིག་ཆབ་སྲིད་འཐབ་རྩོད་ཀྱི་ནང་ལ་ཨ་ནི་ཕན་ཚུན་ཕྱོགས་གཉིས་ཀ་གི་རྒྱལ་ཕམ་རང་བཞིན་གྱི་ངོ་བོ་ཅིག་འགྲོ་ཡ་དེ་མཚོན་གྱི་ཡོད་རེད། ལགས་སོ། ཚེ་བརྟན་དབང་ཕྱུག་ལགས། དེ་ད་སྐལ་ལྡན་རྒྱལ་མཚན་ལགས་ཀྱིས་དམིགས་བསལ་གྱི་རྒྱབ་རྟེན་གྱི་སྐོར་ནས་གསུངས་སོང་ང་། ད་ཁྲིན་ཤིས་ཐུང་དང་ཁྲིན་ཝེ་ལིང་དང་མ་འདྲ་ཡ་ད་ཐེངས་བོད་ཤི་ལེ་ལ་ཅིག་དམིགས་བསལ་གྱི་རྒྱབ་རྟེན་ཅིག་ཡོད་ཀྱི་རེད་གསུངས་གི་འདུག་དེའི་སྐོར་ནས་དམིགས་བསལ་གྱི་རྒྱབ་རྟེན་དང་ནང་གི་འགལ་ཆ་གཙོ་བོ་དེ་ག་རེ་ག་རེ་ཞིག་ བྱས་ཙང་ད་འདི་ད་སྐལ་ལྡན་རྒྱལ་མཚན་ལགས་གསུང་ཡ་དེ་ངས་བྱས་ན་གནད་འགག་ཞིག་ཏུ་གསུངས་འདུག་ཆུ་ཚོད་11་དགོང་དག་བཤད་ཡ་ད་དེ་ཚོ་གང་ག་ལོ། སྔ་མོ་ང་ཕར་ད་རྒྱ་ནག་ཐོག་ནང་བསྡད་དུས་ཙམ་པ་གང་ག་དྲན་ཡ་བྱས་མིན་ན་སྤྱིར་བཏང་གསར་འགྱུར་གལ་ཆེ་ཆུ་ཚོད་7་པ་ཡིན་ན་8་པ་ཡིན་ན་དེ་ཤིན་ཝེ་ལན་པོ་སི་དེ་བཤད་ཀྱི་རེད་བ། ད་འདི་ཆུ་ཚོད་11་བར་དུ་སྒུག་ཡ་དེ་ཡིན་ན་གལ་ཆེན་པོ་འདི་ནས་ག་ཚོད་རེད། ཅིག་གི་སྔས་མ་ཅིག་གི་ཁྲིན་ཤིས་ཐུང་དང་ཁྲིན་ལེན་ཡུས་སུ་འདོན་འོང་པི་ཡ་དང་མ་འདྲ་ཞིབ་ཅིག་ད་ད་ལྟ་ཟེར་ཡ་བྱས་པ་ཡིན་ན་ཕལ་ཆེར་བྱས་ན་དེ་ཕལ་ཆེར་སྐད་ཆ་དོགས་པ་ལ་གཏམ་འཆལ་འདི་ཡིན་སྲིད་མ་རེད། ག་རེ་ཟེར་ན་རྒྱ་ནག་གི་ད་དྲ་ལམ་ཁག་ཏུ་ད་སྣ་མིན་ཚོ་བཤད་འདུག་ལ་ཡིན་ནའི་དོགས་པ་ཨ་མི་རི་ཀ་དང་དོགས་པ་ལ་ཡ་ད་ནིའུ་ཡོག་ཊའིམ་སི་ཡ་ད་དེ་ཚོ་ཡིན་ན་ཚགས་པར་དེ་ཚོ་ཞེ་དྲག་གི་བརྟན་པོ་དང་དེ་རེད། ད་ཁོང་ཚོ་ཕར་རྒྱ་ནག་ནང་ལོགས་ལ་གཞུང་གི་ད་གནས་ཚུལ་ཤེས་མཁན་ཞེ་པོ་ཅིག་ཡོད་ཀྱི་རེད། ཁོང་ཚོས་བཤད་པ་དེ་སྤྱིར་བཏང་ཡིན་ན་གང་བྱུང་མང་བྱུང་བཤད་ཤེས་མ་རེད། ད་གཙོ་བོ་དེ་ཡིན་ན་ད་མང་པོ་ཅིག་ཟེར་བྱས་ན་ཐུག་ས་དེ་ཡིན་ན་ད་དེ་བོ་ཤི་ལའེ་ལ་ཡ་ཡིན་ན་རྒྱབ་སྐྱོར་བྱེད་མཁན་དེ་ནི་ད་ལྟའི་རྒྱ་ནག་དབུས་གཞུང་ནང་ལོགས་ཀྱི་ཨ་ནི་ཆབ་སྲིད་རྒྱུན་ལས་ཁང་གི་རྒྱུན་ལས་ཨ་ནི་ཀྲོའུ་ཡུང་ཁང་ཟེར་དེ་རེད། ད་ཀྲོའུ་ཡུང་ཁང་ཟེར་དེ་ཡིན་ན་ད་ད་ལྟ་བར་དུ་རྒྱ་ནག་ནང་ལོགས་ཀྱི་ད་བདེ་འཇགས་དང་འདི་འདྲས་ཀྱི་ཨ་ནི་གཙོ་བོ་དེ་ཟིན་མཁན་གྱི་མི་སྣ་གལ་ཆེན་པོ་ཞེ་པོ་ཅིག་མ་ཟད་ཡིན་ན་ཁོ་རང་གི་ཞེ་དྲག་གི་རྦད་དེ་དབང་ཤུགས་དང་དེ་ཆེན་པོ་ཡོད་པ་འདྲ། གཅིག་ནས་ཡིན་ན་ཟེར་ཡ་བྱས་པ་ཡིན་ན་ད་དེ་སྔོན་ལ་ཚོད་དཔག་བྱས་ན་ད་ལོའི་ཨ་ནི་ཁོང་ཚོའི་དམར་ཤོག་གི་སྐབས་18་པའི་ཚོགས་འདུ་འདི་ནང་ཡིན་ན་བོ་ཤི་ལའེ་ད་པའི་ཁོང་ཚོའི་ཨ་ནི་རྒྱུན་ལས་ནང་ལོགས་འགྲོ་གི་རེད་ཅེས་ཟེར་བ་རེད་པ། གལ་སྲིད་རྒྱུན་ལས་ནང་ལོགས་ལ་ཡང་འགྲོ་ཐུབ་ཡོད་པ་ཡིན་ན་ཨ་ནི་བོ་ཤི་ལའེ་དེ་ཡིན་ན་ད་རང་ད་ཀྲོའུ་ཡུང་ཁང་གི་ཚབ་བྱས་བྱས་ཡིན་ན་རྒྱ་ནག་གི་ཨ་ནི་ད་ཅིག་བདེ་འཇགས་དང་དེ་ག་དེ་གང་ག་ལོག་གི་ཨ་ནི་ད་འགོ་ཁྲིད་གཙོ་བོ་དེ་བྱེད་ཀྱི་རེད་ཟེར་བ་རེད། ད་དེ་ཡིན་ན་དབང་ཆ་ཆེན་པོ་ཞེ་པོ་ཅིག་རེད། ད་གལ་སྲིད་ཡང་ད་ཟེར་ཡག་དེ་ཚོ་དངོས་གནས་ཀྲོའུ་ཡུང་ཁང་རྒྱབ་རྩ་བྱས་ཨ་ནི་ད་རིང་ཡིན་ན་ཉེ་དུས་ཡང་ད་ནིའུ་ཡོག་ཊའིམ་སི་གི་ཉེ་དུས་ཡིན་ན་གནས་ཚུལ་བཏོན་པ་ཞིག་ནང་བྱས་ན་རྒྱ་ནག་ནང་ཁུལ་གྱི་ཨ་ནི་མི་ངོ་ཤེས་པ་ག་ཚོད་རེད་ཅིག་གནས་ཚུལ་རྒྱུས་མངའ་ཡིན་ཅིག་ཨ་ནི་ཚགས་པར་དེ་བཤད་ཡ་བྱས་པ་ཡིན་ན་ཨ་ནི་རྦད་དེ་ཁོང་ཚོའི་རྒྱུན་ལས་ཚོའི་ནང་ལོགས་ལ་ཡ་ད་བོ་ཤི་ལའེ་མར་ཕུད་དགོས་རེད་ཕུད་དགོས་མ་རེད་ཟེར་བྱས་བྱས་ཡིན་ན་ཁ་སང་མི་མང་འཐུས་མི་ཚོགས་ཆེན་ཚོགས་པའི་སྐབས་དེ་བར་ཡ་ཚོགས་འདུ་ཚོགས་པའི་སྐབས་ཡིན་ན་ཨ་ནི་འཐུས་མི་དགུའི་ནང་གི་བརྒྱད་ཀྱིས་ད་ཕུད་ཡག་ལ་མོས་མཐུན་བྱས་པ་ཡིན་ན་ལས་ཨ་ནི་ཀྲོའུ་ཡུང་ཁང་གིས་མོས་མཐུན་མ་བྱས་པ་རེད། ད་དེའི་རྗེས་ལ་ཡ་ད་གནས་ཚུལ་མང་པོ་ཐོན་གྱི་འདུག་ཨང་། ཀྲོའུ་ཡུང་ཁང་དང་ཨ་ནི་ད་ག་ཚོད་རེད་བོ་ཤི་ལའེ་བར་དུ་ལ་ཡ་ཁོ་གཉིས་ད་ཅིག་འབྲེལ་བ་མང་པོ་ཞེ་པོ་ཡོད་པའི་སྐོར་འདི་ད་གང་ལྟར་ཨ་ནི་ཀྲོའུ་ཡུང་ཁང་ཟེར་དེ་ཨ་ནི་བོ་ཤི་ལའེ་ལ་ཡ་རྒྱབ་སྐྱོར་བྱེད་ཡག་གི་རྒྱུ་མཚན་གཅིག་ཡིན་ད་ཁོ་རང་གཉིས་སྒེར་གྱི་འབྲེལ་བ་ག་རེ་ཡོད་ནའི་མེད་ནའི་ལས་ཅིག་བསམ་བློའི་བཏང་ཕྱོགས་ཐོག་ལ་ཡ་རྦད་དེ་ལས་ཀ་ག་རེ་ཡོད་ནའི་ལས་དྲག་གནོན་བྱེད་ཡག་ཅིག་གཡོན་ཕྱོགས་བསམ་བློ་ཤུགས་ཆེན་པོ། གང་ལྟར་མཁྲེགས་པོ་ཞེ་པོ་བྱེད་ཡག་མེད་བཞིན་ཅིག་བསྒྱུར་བཅོས་བྱེད་ཡག་དང་འཇམ་པོ་བྱས་བྱས་བསམ་བློ་བཏང་བྱས་མི་མང་ལ་ཡ་ཅིག་བློ་བཀུག་ཡག་གི་ད་ང་ཚོ་རྒྱ་ནག་ནང་ལོགས་ལ་ཡ་ཏོག་ཙམ་དབྱེ་བ་རེ་ཕྱེ་བ་ཡིན་ན་ཅིག་ཝུན་ཅཱ་པའོ་དང་དེ་ཚོ་གསུམ་དེ་ད་བསྒྱུར་བཅོས་བྱེད་ཡག་དང་ཅིག་གི་རྒྱ་ནག་དེ་གུ་ཡངས་བཏང་ཡག་དང་དེ་འདྲས་བསམ་བཏང་མཁན་དཔོན་པོ་དེ་ཚོ་དང་མ་འདྲ་གི་ཡིན་ན་ཀྲོའུ་ཡུང་ཁང་ཟེར་མཁན་དེ་ཞེ་པོ་ཅིག་གཡོན་ཐལ་གྱི་བསམ་བཏང་མཁན་ཤུགས་ཆེན་པོ་ཅིག་བྱས་ཙང་ཁོ་ཚོའི་ལངས་ཕྱོགས་སྒང་ནས་བྱས་པ་ཡིན་ན་གཅིག་པ་ཡིན་དུས་ངས་བྱས་ན་འདི་འབྲེལ་བ་ཞེ་པོ་ཅིག་ཡོད་རེད་ལ། ད་ཕལ་ཆེར་མ་འོངས་པ་ད་ལྟ་ནས་ཡིན་ན་ཅིག་གི་སྐབས་18་པའི་ཚོགས་འདུ་མ་ཚོགས་གོང་ལ་ཡ་མི་ཚང་མ་ལོག་གིས་ལྟ་ཡག་གཙོ་བོ་ཅིག་གལ་ཆེ་ཤོས་ཅིག་ཀྲོའུ་ཡུང་ཁང་ལ་དཀའ་ངལ་འཕྲད་ཀྱི་རེད་མ་རེད། ཀྲོའུ་ཡུང་ཁང་ཕུད་ཀྱི་རེད་མ་རེད། མ་ཕུད་པ་ཡིན་པ་ཡིན་ནའི་ལས་ཁ་ཤས་ཀྱིས་ཚོད་དཔག་བྱས་པ་ཡིན་ན་ད་ཕུད་ནའི་མ་ཕུད་ནའི་ཁྱད་པར་མ་རེད། ཟླ་བ་ཁ་ཤས་ཤིག་ལས་ལྷག་ཡོད་མ་རེད། ཁོ་ལས་ཀ་བྱས་ཏེ། རེད། མ་ཕུད་པ་ཡིན་ནའི་ལས་ད་ཁོའི་དབང་ཤུགས་དེ་ཆུང་རུ་ཕྱིན་བྱས་ཡིན་ན་ད་ཁོ་རའི་འོག་ལ་རྗེས་འབྲང་བྱེད་མཁན་མི་འདི་ག་དེ་ཨ་ནི་རྗེས་མ་གི་རྒྱ་ནག་གཞུང་ནང་ལོགས་ལ་ཡ་ད་ག་ཚོད་རེད་ལས་སྒོ་རྒྱག་ཡ་ལ་ཡ་ཡིན་ན་ཤུགས་རྐྱེན་ཐེབས་ཀྱི་སོང་། ད་ཤུགས་རྐྱེན་ཐེབས་པ་ཡིན་ན། ཨ་ནི་རྒྱ་ནག་ཁྱོན་ཡོངས་ཀྱི་ད་གཡོན་ཕྱོགས་པའི་ངོས་ཕྱོགས་ལ་ཡང་ཕམ་ཉེས་ཆེན་པོ་རེད་ཟེར་བྱས་ད་མང་པོ་ཅིག་གིས་འདི་བཤད་འདུག་རེད། ལགས་སོ། ནི་སྐལ་བཟང་རྒྱལ་མཚན་ལགས། ད་ལྟ་ང་རང་ཚོའི་གོང་འདི་ལ་ང་རང་ཚོའི་པར་རིས་བསྟན་ཡིན། པར་རིས་དེ་གི་ནང་དུ་རྒྱ་ནག་གི་ནང་གི་ད་ཆབ་སྲིད་ཅུས་གི་ད་རྒྱུན་ལས་རྣམ་པ་དགུ་བོ་གི་པར་དུ་བསྟན་ཡིན། དེ་ནང་གི་ད་གཅིག་ཀྲོའུ་ཡུང་ཁང་དེ་ན་ཡོད་རེད། ད་གོང་དུ་ཁྱེད་རྣམ་པ་གཉིས་ཀ་གི་བགྲོ་གླེང་བྱས་པ་ལྟར་ན་ད་ཅིག་བོ་ཤི་ལེ་ལ་རྒྱབ་སྐྱོར་བྱ་མཁན་གཙོ་བོ་དེ་ད་ཀྲོའུ་ཡུང་ཁང་རེད། ན་དེ་མ་གཏོགས་གཞན་དག་ཚང་མ་གིས་ཅིག་བོ་ཤི་ལེ་ལ་ངོ་རྒོལ་བྱ་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་མཐོང་གི་འདུག་ཅིག་ག་དུས་ན་ས་གནས་བརྒྱུད་ལམ་ཁག་ན་བོ་ཤི་ལེ་གིས་ཅིག་རྒྱ་ནག་གི་ནང་གི་དབུལ་ཕྱུག་འདི་སྙོམས་པོ་བྱ་དགོས་ཡ། དེ་གི་སྐོར་ནས་སྐད་ཆ་མང་པོ་བཤད་རེད། དེ་ལ་མི་མང་པོ་ཞིག་གིས་རྒྱབ་སྐྱོར་དང་དེ་ཚོ་བྱ་གི་འདུག་བ། ན་འགོ་ཁྲིད་དགུ་བོ་ནང་གི་འགོ་ཁྲིད་གཞན་དག་བརྒྱད་པོ་གིས་དེ་ལ་ཅིག་ངོ་རྒོལ་བྱ་གི་ཡོད་གི་རྒྱུ་མཚན་གཙོ་བོ་དེ་ག་རེ་ག་རེ་ཞིག་མཐོང་སོང་། དེ་རིང་རྒྱ་ནག་དབུས་གཞུང་གིས་བོ་ཤི་ལེ་གི་གནད་དོན་ཐག་གཅོད་བྱེད་སྟངས་དེའི་ཐོག་ལ། ངས་གནད་འགག་ཅིག་ག་རེ་ཆགས་དགོས་ཟེར་ན། དང་པོ་ཨ་ནི་ཁྲུང་ཆིང་གི་ད་ལྟ་ཉེན་རྟོག་ལས་ཁང་གི་གནས་ག་རེ་ཟེར་ད་ངོས་འཛིན་མཐོ་ཤོས་དེ་ཨ་རི་གཞུང་ཚབ་ནང་ལོགས་ཀྱི་མགོ་བཏགས་ཞུ་བ་དེ་རྒྱ་ནག་གཞུང་ཁོ་རང་རང་གིས་ག་རེ་ཟེར་ན་ཕྱི་ལོ་1971་ལོ་ལོ་དེ་ནས་ལིང་པིའོ་ཕྱི་གི་རྒྱལ་ཁབ་ལ་མགོ་བཏགས་ཞུ་བའི་རྗེས་ལ། ད་ལྟ་བར་དུ་ད་ཅི་རྒྱ་ནག་ག་རེ་ཟེར་དབུས་གཞུང་དམར་ཤོག་གཞུང་གི་རྒྱལ་ཁབ་འཛིན་སྐྱོང་དང་བཟུང་སྟེ་ད་ལྟ་བར་དུ་བྱུང་མ་མྱོང་བ་གཞུང་ཚབ་ནང་འགྲོ་ཡ་དེ་ཚབས་ཆེན་པོ་ཞེ་པོ་ཅིག་ངོ་བོ་ལ་ཡིན་པ་ཡིན་ཙང་། ཁོ་ཨ་རི་གི་ད་ལྟ་གཞུང་ཚབ་ནང་འགྲོ་དགོས་ཡ་དེ་བོ་ཤི་ལེ་གི་ཁྲུང་ཆིང་ནས་ ཅིག་འདྲ་མི་འདྲ་བྱེད་ཡག་གི་ཅིག་ནག་ཉེས་མང་པོ་གི་དཔང་རྟགས་དང་དེ་ཁོ་རང་ལག་པ་ནས་ཡོད་དུས། དེ་འགྲོ་བ་དེ་ལ་ཛ་དྲག་ཞེ་པོ་ཅིག་ལ་ངོ་བོ་ལ་ཡིན་དུས། ཨ་ནི་དབུས་དམར་ཤོག་གི་ག་རེ་ཟེར་རྒྱུན་ལས་མི་དགུ་གི་ནང་ལ་ཨ་ནི་བགྲོ་གླེང་བྱས་ཡོང་དུས། ཐག་བཅད་ཡོང་དུས་གཞན་དག་ཚོ་གིས་ཁོ་ལ་རྒྱབ་སྐྱོར་བྱེད་ས་གི་ཅིག་བྱེད་ཐུབ་ཡ་མེད་པ་ཅིག་དེ་ཆགས་དགོས་རེད། གཉིས་པ་དེ། ཁོ་ཕར་ན་ད་ལྟ་རྒྱ་ནག་གི་ག་རེ་ཟེར་ཨ་རི་གི་གཞུང་ཚབ་ནང་འགྲོ་ཡ་དང་གནས་ཚུལ་མང་པོ་ཅིག་ཡོང་ཡ་དེ་དང་། དེ་སྔོན་ནས་འབྲེལ་བ་དེ་ཀྲོའུ་ཡུང་ཁང་མཉམ་དུ་ལ་ཁོ་གཉིས་ཀ་གིས་ནི་འབྲེལ་བ་མང་པོ་ཅིག་བྱེད་དགོས་པ་དང་། ལྷག་པར་དུ་ཀྲོའུ་ཡུང་ཁང་གི་འཆར་གཞི་གི་ནང་ལ་ཁོང་གི་ཚབ་ཏུ་ད་ལྟ་ཚེ་བརྟན་དབང་ཕྱུག་ལགས་གསུངས་པ་ནང་བཞིན་བོ་ཤི་ལེ་ཡར་འཐེན་ཡ་དང་། མ་འོངས་པར་ཝང་ལི་ཅུན་ཟེར་ཡ་དེ་རྒྱ་ནག་དབུས་དམར་ཤོག་གི་དབུས་ཀྱི་སྤྱི་ཁྱབ་ཉེན་རྟོག་ལས་ཁང་གི་ནི་འགན་འཛིན་ལ་ཡར་བསྐོ་ཡ། དེ་འདྲ་གི་འཆར་གཞི་ནི་2014་ཙམ་ཅིག་ལ་དེ་ཧ་ལམ་རྦད་དེ་ཞི་ཅིན་ཕིང་མེད་པ་བཟོ་ཡག་གི་འཆར་གཞི་མང་པོ་ཅིག་སྒྲིག་ཡག་གི་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་རེད། ད་དེ་བདེན་པ་ཡིན་མིན་ལ་གང་ལྟར་ཀྲོའུ་ཡུང་ཁང་ཁྲིན་ཏུའུ་དུ་ཡོང་ཁྲོམ་ཆེན་དུ་འགྲོ་དུས་ཕལ་ཆེར་བོ་ཤི་ལེ་དང་ཐེངས་མ་ལྔ་ཐུག་ཡག་དང་། ཨ་ནི་ཁོ་ཚོ་དེ་མཉམ་དུ་ལ་དབུས་གཞུང་གི་ད་ལྟ་ཆབ་སྲིད་ཅུས་ནས་མི་མང་པོ་ཅིག་ཡིས་ཨ་ནི་ཅིག་ཁ་པར་དང་དེ་ཚོ་ལ་ཅིག་གསང་བ་གི་ཐོག་ལ་ཉན་ཡག་གི་ཅིག་འདྲ་མི་འདྲ་ལས་འགུལ་སྤེལ་ཡག་གི་མང་པོ་ཅིག་ཡོད་དུས། ཀྲོའུ་ཡུང་ཁང་གིས་བོ་ཤི་ལེ་གནས་ཚུལ་བྱུང་རྗེས་ལ་ནི་མུ་མཐུད་དུ་བོ་ཤི་ལེ་ལ་ཅིག་རྒྱབ་སྐྱོར་མ་བྱས་པ་ཡིན་ན། གལ་སྲིད་གནས་ཚུལ་བྱུང་བ་ཡིན་ན་ཁོ་རང་སྒེར་གྱི་མགོ་ཐོག་ལ་ཡང་ཉེན་ཁ་འཕྲད་ཡག་ཅིག་ཆགས་བསྡད་ཡོད་པ་ཡིན་ཙང་། ཨ་ནི་ཝང་ལི་ཅུན་དེ་ཐད་ཀར་རྒྱ་ནག་གཞུང་ཚབ་ནང་ཐབས་ཤེས་རེད་དེ་ཤར་ཕྱོགས་ཡར་པེ་ཅིང་ནས་ཁྲིད་དགོས་ཡ་དང་། ཨ་ནི་བོ་ཤི་ལེ་གི་ཐོག་ལ་རྒྱབ་སྐྱོར་བྱེད་དགོས་ཡ་གི་གནད་འགག་ཅིག་དེ་ཆགས་ཀྱི་འདུག། ལགས་སོ། ཚེ་བརྟན་དབང་ཕྱུག་ལགས། འདི་བྱས་ཙང་ངས་བྱས་ན་ད་དེ་སྐལ་བཟང་རྒྱ་མཚོ་ལགས་གསུང་ཡག་དེ་ག་དེ་ག་ཚོད་རེད་ཅིག་གི་ད་གནས་ཚུལ་ག་འདྲ་བྱུང་མིན་ཞིབ་ཕྲ་དེ་ག་ཅིག་གསུངས་སོང་ཨ། དེ་ག་ཚོད་རེད་ཟེར་ངས་དེ་དོན་སྙིང་དེ་མཐོང་གི་འདུག། དཔེར་ན་ཆ་བཞག་པ་ཡིན་ན། དེ་ད་ལམ་ལུགས་ཀྱི་དཀའ་ངལ་ཡིན་པའི་རྟགས་རེད་པ། དཔེར་ན་ཆ་བཞག་ན་ཨ་མི་རི་ཀ་དང་ད་ཡིན་ན་མི་ཅིག་འགོ་ཁྲིད་ནང་ལོགས་ཕར་ཚུར་འཐབ་རྩོད་ཡོང་གི་རེད། འཐབ་རྩོད་དེ་ཚོ་གང་ག་ཕྱི་གསལ་ནང་གསལ་བྱས། ཁོ་མི་མང་གིས་ལབ། ཨ་ནི་སུ་ལ་ཡང་དགའ་འདུག་ནས་ལས་དེ་འོས་ཤོག་གཡུག་བྱས། ད་དམར་པོའི་ལམ་ལུགས་དེ་ཡིན་ན་ད་ག་དུས་ཡིན་ནའི་དཀའ་ངལ་དེ་ཡོད་རེད། ད་མའོ་ཙེ་ཏུང་སྐབས་ད་ཅིག་དབང་ཆའི་འཐབ་རྩོད་ནང་ལོགས་ལ་ཡ་དེ་འདྲའི་རྒྱབ་ལོགས་ལ་ཡ་ཅིག་ལྐོག་རྔན་འདི་བྱེད་ཡ་འདི་མང་པོ་ཞེ་པོ་ཅིག་འགོར་བ། རེད། ད་དེ་ཅིག་ལོ་10་20་ཞིག་ནང་ལོགས་ལ་ཡ་ག་ལེ་ག་ལེ་བྱས་བྱས་ཡིན་ན། ཅིག་ཧུའུ་ཅིན་ཐའོ་བརྗེ་པོ་བརྒྱབ། ཅང་ཙེ་མིན་བརྗེ་པོ་བརྒྱབ། ཧ་ལམ་འདི་གས་དེ་མེད་དུ་འདོར་རེད། ཅིག་ད་ལོ་བཅུ་གྲངས་བྱས་བྱས་བསྡད་པ་རེད། ད་ད་ལྟ་འདི་གས་ག་རེ་གནས་ཚུལ་འདི་གས་རེ་རེ་བྱས་མར་ཅིག་རྫུན་ཁུག་གློད་བྱས་ཕྱིར་མར་ཅིག་བཏོན་དུས། ད་ག་ད་དམར་པོའི་ནང་ལོགས་ལ་འཐབ་རྩོད་བྱས་བྱས་ཁྱོད་སུ་ང་སུ་དང་གཅིག་གཅིག་པའི་ལྐོག་གཡོ་འཁྲབ་ཡག་འབྱོར་བ། ད་ག་ད་འདི་གས་འདི་གང་ག་ལོ་སྔ་མ་དང་གཅིག་པ་གཅིག་རྐྱང་བྱས། འདི་གང་འདུག་བློན་པར་ག་རེ་འདུག་ཟེར་འདིར་སྐད་ཆ་དངུལ་དང་འདི་གས་ཟ་གོ་ཟ་ཡག་འདི་གས་འདི་གང་ག་མཉམ་དུ་བྱས་བྱས། ད་བྱས་ཙང་ཁོའི་ལམ་ལུགས་ཀྱི་ཁོའི་ན་ཚ་རེ་ཅིག་ག་ཚོད་རེད་ཅིག་ཁོ་པའི་སྐྲན་གྱི་ན་ཚ་སོ་སོ་བཅོས་ཐབས་མེད་པ་དེ་ཡིན་ན་ད་དུང་བཅོས་ཐུབ་མི་འདུག་ཨ། བྱས་ཙང་དེ་ཡིན་ན་ངས་བྱས་ན་ད་ཞེ་པོ་གསལ་པོ་ཆགས་པ་བསམ་གྱི་འདུག་ད་རིང་འདི། རེད། ལགས་སོ། དང་ཞེ་ད་ག་ནང་བཞིན་ད་དེ་བོད་དོན་གྱི་སྐོར་ནས་བཤད་ན། ད་ཐེངས་བོ་ཤི་ལེ་ལ་ཅིག་ཉེས་པ་དང་ཡང་ད་བོ་ཤི་ལེ་གི་ཁྲུང་ཆིང་གི་ནང་དུ་ཅིག་དམར་པོ་གཞས་བཏང་ནས་ནག་པོ་མགོ་རྡུང་བ་ཟེར་བ་ད་ཅིག་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་རེད་བ། དེ་གི་རླུང་ཁ་ད་ལྷ་ས་ལ་ཞེ་པོ་ཅིག་ཁྱབ་འདུག་བ། རེད། ད་འདི་ཅིག་བྱེད་དུས་ཙམ་པ་ཅིག་ཐད་ཀར་མི་བོ་ཤི་ལེ་ད་བ་བོད་ཀྱི་གནད་དོན་དེ་ཐག་གཅོད་བྱེད་ཉེ་དེ་མ་རེད། དེ་ལ་ཡིན་ནའི་ད་རིང་དེ་ངས་བྱས་ན་བོད་དང་འབྲེལ་བ་ཞེ་པོ་འདུག་བསམ་གྱི་འདུག། ཅིག་གི་འབྲེལ་བ་ལམ་སང་ག་ཚོད་རེད། ཅིག་ཐད་ཀར་ཏིག་ཏིག་རེད་ཅེས་མཛུབ་བཙུགས་ཡ་མེད་ན་ལས། དང་པོ་དེ་ཡིན་ན་འདི་ཁྱེད་རང་གསུང་ཡ་འདི་རེད། བོ་ཤི་ལེ་གི་མི་གའི་ཡ་ཁྲུང་ཆིང་ལ་ཡ་ད་ཞེ་པོ་ཅིག་དམར་པོའི་གཞས་བཏང་ཅིག་བྱེད་ཡ་དེ་ཚོ་ཕལ་ཆེར་ངས་ཚོད་དཔག་བྱས་པ་ཡིན་ན། ད་དམར་པོའི་གཞས་བཏང་ཅིག་ལད་ཟློས་བྱེད་མཁན་དེ་ས་ཆ་གཞན་པ་འདི་ཁ་ཤས་བྱུང་བ་དེ་ལ་ཡིན་ནའི་ལས་གཞས་ཧ་ལམ་གཞུང་གི་ད་གི་ཚོ་སྒྲིག་འཛུགས་བྱས་བྱས་ཨ་ནི་ཕ་གིའི་ཡ་ད་ལྷ་ས་ཡ་གཞས་བཏང་ཡ་དེ་འདྲ་ཡིན་ན་ཕལ་ཆེར་ཞིང་ཆེན་གཞན་པ་སུ་གང་ཞིག་ན་བྱུང་ཡོད་ས་མ་རེད། ཐ་ན་གཅིག་བྱེད་ཙམ་པ་བོད་ནང་ལོགས་ལ་ཡ་གཞུང་གི་ལས་ཁུངས་སྒྲིག་འཛུགས་བྱས་བྱས་དམར་པོའི་གཞས་བཏང་ཡ་དེ་ཡིན་ན་ཁྲུང་ཆིང་ལས་མང་བ་བྱས་ཡོད་ས་རེད། བྱས་ཙང་ད་ཁོའི་ཕྱིའི་རྣམ་པའི་ཐོག་ནས་བྱས། རེད། ད་གཅིག་དེ་ལས་འདོ་གཏིང་ཟབ་ཏུ་བསམ་བཏང་པ་ཡིན་ན་ད་གཅིག་གི་དེ་རིང་ཁ་སང་བོད་ལ་ཡ་གཅིག་གི་བདག་སྐྱོང་བྱེད་ཡ་དང་བོད་ཀྱི་དོ་བ་འཛིན་སྐྱོང་བྱེད་སྟངས་ཕྱོགས་ར་བསམ་བློ་ཚོ་མང་པོ་ཞེ་པོ་ཅིག་ཡིན་ན་བོ་ཤི་ལེ་ད་དེ་ཚོ་བཤད་ཡ་དེ་ཚོ་རེད། དེ་ལས་གལ་ཆེ་ཅིག་ག་རེ་འདུག་ཟེར་ན། ད་བོད་དང་ཐད་ཀར་འབྲེལ་བ་ཡོད། དཔེར་ན་ཆ་བཞག་ན་ད་ང་ཚོ་ད་ཀྲོའུ་ཡུང་ཁང་དེ་ཕལ་ཆེར་བོ་ཤི་ལེ་དང་འབྲེལ་བ་ཉེ་པོ་ཞེ་པོ་བྱས་བྱས་ཁོ་གཉིས་རེད་ག་ཚོད་རེད་ཅིག་གི་མཉམ་མཐུན་བཟོ་ལྟ་བྱས་པ་སོགས་རེད། ཀྲོའུ་ཡུང་ཁང་ཡིན་ན་ད་བོད་ཀྱི་གནད་དོན་དང་འབྲེལ་བ་རྦད་དེ་ལོ་མང་པོའི་རིང་ལ་ཡོད་རེད། སྔ་མོ་ཡིན་ན་ཀྲོའུ་ཡུང་ཁང་ད་ཅིག་གི་པེ་ཅིན་ལ་མ་ཕྱིན་གོང་ལ་ཡིན་ན་སི་ཁྲོན་གྱི་ཨ་ནི་དམར་ཤོག་གི་འགོ་ཁྲིད་གཙོ་བོ་བྱེད་དུས་ནས་ཡིན་ན་དོ་བ་དཀར་མཛེས་དང་དོ་བ་ལ་ཡང་རྔ་བ་དོ་བ་ཕྱིན་པའི་སྐབས་ལ་ཡིན་ན། བོད་ཀྱི་རིག་གཞུང་ལ་ཡ་དམའ་འབེབས་བཏང་ཡག་དང་དེ་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་ཡིན་མ་ཟད་ཡིན་ན། ཨ་ནི་ཁོ་པེ་ཅིན་ཕྱིན་ཚར་བའི་རྗེས་ལ་ཡིན་ན་ཕ་གིའི་ཅིག་གི་ཁོ་བདེ་འཇགས་ལས་ཀ་དེ་བྱེད་མཁན་སུ་ཡིན་དུས་ཙམ་པ། ད་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་བོད་ལ་ཡ་ཅིག་དྲག་གནོན་བྱེད་ཡག་དང་བོད་ལ་ཅིག་གུ་ཅོར་ཏིག་བརྒྱབ་ད་ག་རྦད་དེ་དམག་མི་བཏང་ཅིག་བྱས་དེ་ཚོ་ཡིན་ན་ངས་བྱས་ན་ཀྲོའུ་ཡུང་ཁང་དང་རྦད་དེ་ཐད་ཀར་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག། ད་ག་ནང་བཞིན་སི་ཁྲོན་ནང་བལྟས་པ་ཡིན་ན་ད་ཅིག་གི་སི་ཁྲོན་གྱི་དཀར་མཛེས་རང་སྐྱོང་ཁུལ་གྱི་ཨ་ནི་འགོ་ཁྲིད་ལིའུ་ཏའོ་ཕིང་དང་དེ་མ་ཕྱིན་པའི་ཡང་ཅིག་གི་རྔ་བའི་ད་རེས་ཁ་སང་ཉེ་དུས་རང་ཅིག་གི་ཞིང་ཆེན་ནང་ལོགས་ལ་ཡ་ཅིག་གི་ཞིང་ཆེན་ཉེན་རྟོག་མི་སྣ་ནང་ལ་ཡ་འགོ་ཁྲིད་ཡ་ཅིག་ཁོང་ཚོའི་དེ་ག་ས་དེ་ཧྲི་ཅུན་ཟེར་མཁན་དེ་ཡར་སྤར་སོང་ང་། རེད། དེ་ཚོ་གང་ག་ལོག་ད་རྦད་དེ་དངོས་གནས་རང་ཐད་ཀར་རང་རྦད་དེ་ ཀྲུའུ་ཡུང་ཁང་གི་འོག་གི་ལས་ཀ་བྱེད་མཁན་ཡིན་ནའི་མིན་ནའི་ད་གང་ལྟར་ཕྱོགས་གཏོགས་རེ་བྱས་འདི་ཚོ་རེད། བྱས་ཙང་གི་བོད་ལ་འཛིན་སྐྱོང་བྱེད་ཡག་གི་བསམ་བློ་དེ་ཀྲུའུ་ཡུང་ཁང་གི་བསམ་བློ་གཅིག་པོ་ཡིན་གྱི་མ་རེད། དེ་ལས་ཡིན་ནའི་ཀྲུའུ་ཡུང་ཁང་དང་ད་ཅིག་བོ་ཤི་ལགས་ཟེར་མཁན་ཚོ་བསམ་བློ་དེ་ཚོ་བཏང་མཁན་དེ་ཚོ་ཡིན་ན་བོད་ལ་དྲག་པོ་བྱེད་དགོས་རེད། འདི་བྱེད་དགོས་ཟེར་མཁན་དེ་ཚོ་ཞེ་པོ་ཅིག་ཡིན་མ་ཟད་ཡིན་ན། ང་རང་ཚོས་གཅིག་བྱེད་ཚུལ་པ་དེ་རིང་དེ་གནས་ཚུལ་ག་ཚོད་རེད། ད་བོད་པ་ཚོ་ངོས་ནས་བྱས་ན་ད་བཟང་ཕྱོགས་རེད་བསམ་བཏང་མཁན་ཡིན་ན། གལ་སྲིད་བོ་ཤི་ལགས་སུ་དེ་རིང་དཀའ་ངལ་མ་འཕྲད་བྱས་ཁོ་དངོས་གནས་ད་ལོའི་ལོ་མཇུག་ལ་ཡ་ཨ་ནི་ག་ད་ཕ་གིའི་ཀྲུང་དབྱང་ནང་ལོགས་ལ་ཡ་ཕྱིན་བྱས་ཡིན་ན་ཨ་ནི་བདེ་འཇགས་ཀྱི་ལས་ཀ་བྱེད་མཁན་དེ་ཆགས་པ་ཡིན་ན། ད་ཁོ་ག་ད་བོད་ལ་ཡ་རྗེས་མ་ཡ་དྲག་གནོན་བྱེད་མཁན་མི་གཙོ་བོ་ཆགས་རྒྱུ་ཡིན་པ་གཏན་འཁེལ་བ་རེད། ད་དེའི་ཚབ་ལ་ཡ་མི་གཞན་པ་ཅིག་ག་རེ་ཡོང་གི་མེད་ད་ང་ཚོ་ཧ་གོ་མ་རེད་ལ། ཡིན་ན་ལས་ཨ་ལས་མི་ད་ག་ར་བོ་ཅིག་གཏུམ་སྤྱོད་ཆེན་པོ་དང་དཔེ་དྲག་རྩུབ་ཆེན་པོ་འདི་འདྲས་ཅིག་ད་ག་ད་ཁོ་བས་འཛེག་ཡག་གི་གོ་སྐབས་མེད་པ་ཆགས་པ་རེད། རེད། དེའི་ངོས་ནས་བལྟས་པ་ཡིན་ནའི་ལས་ག་ད་བོད་དང་ཐད་ཀར་འབྲེལ་བ་ཡོད་པ་ཅིག་རེད་ཤག་ལགས་སོ། སྐལ་བཟང་རྒྱ་མཚོ་ལགས། ད་གོང་དུ་ང་རང་ཚོས་བསྟན་པའི་པར་རིས་དེ་ནང་དུ་བལྟས་ཡ་ན་ཅིག་བོད་ཀྱི་ནང་དུ་རིག་གནས་གསར་བརྗེ་ཆེན་པོ་ཅིག་བསྐྱར་ལངས་རྒྱག་གི་ཡོད་པ་འདྲ་བོ་རྣམ་པ་ཅིག་དེ་འདྲ་ཞིག་མཐོང་གི་འདུག་ད་ཡིན་ན་ར་འདིའི་སྒང་ནས་ཅིག་བོ་ཤི་ལའི་ད་ཐེངས་ཕམ་ཉེས་བྱུང་བ་འདི་ལ་བརྟེན་ནས་ཡང་བོད་ཀྱི་ནང་དུ་རིག་གནས་གསར་བརྗེ་ལྟ་བུ་གི་ཅིག་སྲིད་བྱུས་དྲག་པོ་དེ་ད་ཡོང་ཡ་དེ་ཅིག་སྔོན་འགོག་བྱུང་ཡ་དེ་འདྲ་ཞིག་ཏུ་མཐོང་གི་ཡོད་ན། ཁྱེད་དེ་གི་སྐོར་ནས་ཅིག་དགེ་སྐྱོན་ག་རེ་ག་རེ་ཞིག་མཐོང་སོང་། ལགས། གོང་དུ་ཚེ་བརྟན་དབང་ཆེན་ལགས་ཀྱིས་དེ་འབྲེལ་བ་གནང་དེ་ག་ནང་བཞིན། གྲོང་ཁྱེར་ནས་འགོ་བཙུགས་ཡག་གི་ནས་གཞས་མང་པོ་བཏང་ཡག་དང་ཏང་གི་བཀའ་དྲིན་ལ་ཅིག་རྗེས་དྲན་ཞུ་ཡག་དེ་འདྲ་ལྟ་བུ་གི་ལས་འགུལ་ཁྱབ་ཆེ་ཤོས་སྤེལ་ས་དེ་བོད་ལ་ཆགས་བསྡད་ཡོད་རེད། ཡིན་ན་ཡང་ང་ཚོ་ད་ལྟ་མཐོང་ཐུབ་ཡག་དེ་བོད་ནང་དུ་ཡིན་ན་འདྲ། ང་ཚོ་བོད་དང་འབྲེལ་བའི་ས་གནས་གང་དུ་ཅིག་དཔེར་ན་རྒྱ་ནག་གི་གྲོང་ཁྱེར་ལྟ་བུ་ནང་ལ་བོ་ཤི་ལའི་གི་དེ་འདྲ་བྱས་པའི་ཙམ་གྱི་རྐྱེན་གྱིས་ལ་ནི་བོ་ཤི་ལ་ལྟ་བུ་གི་གོ་གནས་མཐོན་པོ་དེ་ཚོ་ལ་མར་ཅིག་མཚམས་འཇོག་བྱ་དགོས་ཡག་གི་གནས་ཚུལ་དེ་ཡོང་ཐུབ་ཀྱི་རེད། ཡིན་ན་ཡང་ང་ཚོ་བོད་ནང་ལ་ཅིག་རྒྱ་མི་འགོ་ཁྲིད་རིམ་བྱོན་ག་ཚད་ཅིག་ཡོང་པ་ཡིན་ན་ལ་ག་དུས་ཡིན་ན་ཡང་གཡོན་ཐལ་དང་མཁྲེགས་པོ་རང་གི་སྲིད་ཇུས་དེ་ཟིན་བསྡད་ཡ་དེ་ད་ལྟ་བར་དུ་བྱུང་བསྡད་ཡོད་རེད། དེའི་རྐྱེན་གྱིས་དབུས་གཞུང་ཡིན་ན་འདྲ། འབྲེལ་ཡོད་ཀྱི་ས་གནས་ཡིན་ན་འདྲ། འབྲེལ་ཡོད་ཀྱི་འགོ་ཁྲིད་ཚོ་ལ་ཅིག་ཉེས་ཆད་བཏང་ཡ་དང་གནས་དབྱུང་བཏང་ཡ་དང་ཅིག་གོ་གནས་མར་ཕབ་ཡ་གི་ཅིག་གནས་ཚུལ་དང་ད་ལྟ་བར་དུ་ཅིག་བྱུང་ཡོད་མ་རེད། ངས་དེ་ཡི་ཐོག་ལ་ག་རེ་མཐོང་གི་ཡོད་ནི་ཟེར་ན། རྩ་བའི་ཆ་ལ་ཀྲོའུ་ཡུང་ཁང་དང་བོ་ཤི་ལ་ལྟ་བུ་གི་ཅིག་མཁྲེགས་འཛིན་དང་གཡོན་ཐལ་བྱེད་ཡ་གི་དེ་ཕམ་ཉེས་བྱུང་བ་དེ་ཅིག་ང་ཚོ་དངོས་གནས་ཟེར་ན་ཅིག་དགའ་དགོས་པ་ཅིག་རེད། ཡིན་ན་ཡང་རྒྱ་ནག་དབུས་གཞུང་གི་འགོ་ཁྲིད་སུ་སླེབས་པ་ཡིན་ན་ཡང་བོད་དང་གྲངས་ཉུང་མི་རིགས་ཀྱི་གནད་དོན་དེ་ག་དུས་ཐོན་པ་ཡིན་ན་ཡང་ཅིག་མཁྲེགས་པོ་དང་ཅིག་གཡོན་ཐལ་བྱེད་ཡ་དེ་ཚོ་ལ་གོ་སྐབས་དང་ཅིག་རག་པ་དང་ཨ་ནི་དེ་ཙམ་གྱི་གུ་ཡངས་གཏོང་ཡ་ལ་ག་དུས་ཡིན་ན་ལ་ཅིག་འགོག་རྐྱེན་ཟེར་ན་འདྲ་གནས་དབྱུང་ཕོག་ཡ་གི་གནས་ཚུལ་དེ་ཆགས་བསྡད་ཡོད་དུས་ཨ་ནི་དེ་རིང་གི་བོ་ཤི་ལ་གི་གནས་ཚུལ་དེའི་རྐྱེན་གྱིས་ནི་བོད་ལ་ཅིག་མངོན་གསལ་གྱི་རང་སང་གི་མཐོང་ཐུབ་ཡ་ཅིག་གི་ཅིག་གུ་ཡངས་པོ་དང་དེ་ཙམ་ཅིག་གི་ཡག་པོ་ཡོང་ཡ་གི་དེ་ངས་མཐོང་གི་མི་འདུག་མཐོང་མི་དགོས་པ་དེ་ཡང་འདས་པའི་ལོ་50 60་གི་རིང་ལ་རྒྱ་ནག་གཞུང་གི་བྱེད་སྟངས་ཀྱི་ཐོག་ལ་ང་ཚོ་དེ་ལ་རེ་བ་ཆེན་པོ་ཅིག་བཅངས་པ་ཡིན་ན་ང་ཚོ་ད་ལྟ་བསྡད་ཀྱི་མི་འདུག་དྲན་གྱི་འདུག་ངས་མཐོང་ཡ་དེ་འདྲ་ཡིན། ལགས་སོ། ད་ག་ནང་བཞིན་ངས་ཅིག་ཞུ་དགོས་ཡ་ཅིག་ལ་ཡ་ཅིག་བོད་དང་འབྲེལ་བ་བཤད་དུས་ཙམ་པ་དཔེར་ན་ཆ་བཞག་ན་ད་རེས་བོ་ཤི་ལ་ལ་ཡ་ཡིན་ན། རྒྱབ་སྐྱོར་བྱེད་མཁན་གྱི་ད་བོ་ཤི་ལ་གི་བསམ་བློའི་འོག་ལ་ཡ་ཅིག་ཨབ་ཕྲུག་མོ་ཟེར་ནས་མི་ག་ཡ་དྲིལ་བསྒྲགས་བྱེད་མཁན་གཙོ་བོ་དེ་ཡིན་ན་ཨུ་ཡོ་ཀྲི་ཤང་ཟེར་མཁན་ཅིག་གི་ཡིན་ན་འདི་ཅིག་དྲ་ལམ་ཅིག་ཡོད་རེད། རེད། དྲ་ལམ་དེ་ཡིན་ན་དེ་རིང་ཁ་སང་སྒོ་བརྒྱབ་འདུག་ང་། རེད། བྱས་ཙང་ངས་དྲན་ཡ་བྱས་ན་ང་ཚོ་ད་ལྟ་བར་དྲ་ལམ་འདི་སྒང་ལ་འགྲོ་དགོས་ཡ་རྒྱུ་མཚན་གཙོ་བོ་དེ་ག་རེ་བྱས་འདུག་ཟེར་ན་ཨུ་ཡོ་ཀྲི་ཤང་ཟེར་འདི་ཁོང་ཚོའི་རྩ་བའི་བླ་མ་དེ་ཡིན་ན་ཨ་ནི་ཁྲེན་ཀུན་ཡོན། དེ་སྔ་ཡིན་ན་བོད་ལྷ་ས་ཡ་ཡིན་ན་དམར་ཤོག་འགོ་ཁྲིད་བྱེད་མཁན་ཁྲེན་ཀུན་ཡོན་ཟེར་མཁན་ད་བོད་ལ་ཞེ་པོ་ཅིག་ད་ལྟའི་བོད་ལ་འཛིན་པའི་སྲིད་ཇུས་ཀྱི་ད་གང་ལྟར་ཅིག་ཁོ་ཕ་གིར་ཡ་ཅིག་འཆར་གཞི་བཏོན་ཡར་ཅིག་མི་ཡོད་ན་མེད་ན་འདི་འདི་ལ་ཁྲེན་ཀུན་ཡོན་ཟེར་མཁན་དེ། ཁྲེན་ཀུན་ཡོན་དེ་ཡིན་ན་ཨ་ནི་ཁོ་ཚོའི་ད་གཡོན་ཕྱོགས་བསམ་བློའི་ཨ་ནི་དེ་རིང་ཁ་སང་རིག་པའི་གཞུང་ལུགས་ཀྱི་ཕ་ཧ་ལམ་ཅིག་གི་མགྲིན་ཚབ་པ་ལྟ་བུ་ཆགས་བྱས་ཡིན་ན་ཨུ་ཡོ་ཀྲི་ཤང་གི་ཧ་ལམ་ཅིག་གི་ང་རང་ཚོ་བོད་པའི་ལྟ་བ་ཆོས་ནས་བྱས་ན་རྩ་བའི་བླ་མའི་ཟུར་ཚིག་རེད། ད་བྱས་ཙང་ཁོ་ཚོའི་དེ་ཨ་ནི་དྲ་ལམ་ཆ་ཚང་དེ་རིང་སྒོ་བརྒྱབ་བཅུག་ཡོད་རེད། རེད། ལགས་སོ། ད་ཁྲེན་ཀུན་ཡོན་ད་ཅིག་ང་རང་ཚོས་པར་ཞིག་བསྟན་ཚར་བ་ཡིན། ཁྲེན་ཀུན་ཡོན་ད་བོད་རང་སྐྱོང་ལྗོངས་ཀྱི་ད་ཧྲུའུ་ཅི་ཟེར་ན་ཆོག་གི་དམར་ཤོག་ཚོགས་པ་གི་འགན་འཛིན་ཟུར་པ་ཞིག་རེད། དེ་ནས་ང་རང་ཚོ་ད་ལྟ་ཁ་པར་མང་པོ་ཞིག་ཡོང་གི་འདུག་དང་པོ་དེ་རྡོ་རྗེ་ཚེ་བརྟན་ལགས་ཁ་པར་བཏང་གི་འདུག་རྡོ་རྗེ་ཚེ་བརྟན་ལགས་སོ་སོ་གི་དྲི་བ་ཡིན་ན་བསམ་ཚུལ་ཡིན་ན་དེ་རིང་གི་བརྗོད་བྱ་དང་འབྲེལ་བའི་སྒོ་ནས་མདོར་བསྡུས་ཤིག་གསུང་རོགས་གནང་། ཧ་ལོ། ཨོ། གསུང་རོགས་གནང་། ང་དོན་དག་འདི་སྤྱིར་བཏང་གི་ང་ཁམས་ནས་ཡོད་ལ། ཨ་ནི་ཁྱེད་རྣམ་པ་གི་ཨ་ནི་འདི་ནས་གདོང་ལེན་དང་དུ་ཁང་གི་ལ་ཨ་ནི་ཡག་པོ་ཞེ་པོ་ཅིག་གསུངས་སོང་། ཡིན་ན་ཡང་ཨ་ནི་འདི་ནས་ང་ཚོ་ལྟ་རྟོག་ལ་ཨ་ནི་ཁྱེད་ཚོ་བོད་རིགས་ཡིན་པ་ལ་ཨ་ནི་བོད་ཆས་ཅིག་གྱོན་ན་ཡག་པོ་ཞེ་པོ་འདུག་ཡིན་ན་ཡང་ན་ཁྱེད་ཚོ་བོད་ཆས་མི་གྱོན་པའི་རྒྱུ་མཚན་ག་ནས་ལ་ཡིན་ན་དེ་སོང་། ལགས་སོ། ཐུགས་རྗེ་ཆེ་ཞུ་ནི་ཡིན། ང་ཚོ་ཁམས་ནས་ཁ་པར་བཏང་མཁན་ཅིག་རེད་འདུག་དེ་ནས་ཡང་ང་ཚོ་ཡང་བསྐྱར་ཁ་པར་ཅིག་ཡོང་གི་འདུག་ཁ་པར་དེ་ག་བ་ནས་ཡོང་གི་ཡོད་ན་ཧ་གོ་མི་འདུག་ཡིན་ན་ར་གསུང་རོགས་གནང་། ལགས་སོ། ཁ་པར་དེ་གསལ་བོ་མི་འདུག་ད་གོང་དུ་ང་རང་ཚོ་སྐུ་མགྲོན་གཉིས་ཆ་གིས་ངོ་སྤྲོད་བྱས་པ་ལྟར་ཅིག་ད་བོད་ཀྱི་ནང་དུ་ཅིག་རིག་གནས་གསར་བརྗེ་ལྟ་བུ་གི་ལས་འགུལ་ཅིག་ཡོང་ཡ་ཉེན་ཁ་ཡོད་པ་དེ་ད་བོད་གཅིག་པོ་མ་ཡིན་པར་རྒྱ་ནག་གི་སྲིད་དོན་གྱི་ར་ཅིག་ཉེན་ཁ་ཡོད་ཡ་གི་རྣམ་པ་ཞིག་བསྟན་ཡོད་པ་རེད། དེ་ཡང་རྒྱ་ནག་གི་སྲིད་བློན་ཝུན་ཅཱ་པོ་ཡིས་གལ་ཏེ་རྒྱ་ནག་གི་ཆབ་སྲིད་ལམ་ལུགས་ལ་བཅོས་བསྒྱུར་མ་བྱས་ཚེ་རིག་གནས་གསར་བརྗེ་ཆེན་པོ་བསྐྱར་དུ་ཡོང་སྲིད་པའི་ཉེན་བརྡ་བཏང་ཡོད་པ་རེད། དེ་ཡང་ཅིག་སྲིད་བློན་ཝུན་ཅཱ་པོ་ཡིས་ཕྱི་ཟླ་3་པ་གི་ཚེས་14་གི་ཉིན་ད་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྲུབ་པའི་རྗེས་དེ་ལ་ནི་གསར་སྤེལ་གྱི་ཚོགས་འདུ་ཚོགས་པ་དང་། གསར་སྤེལ་ཚོགས་འདུའི་ཐོག་ནས་ད་གསར་འགོད་པའི་དྲི་བ་ལ་ལན་འདེབས་གནང་བའི་སྐབས་སུ་ཅིག་འདི་འདྲ་ཅིག་གསུངས་པའི་ཚན་པ་ཅིག་ཚང་མ་ལ་ཞིག་འབུལ་གི་ཡིན། གཟིགས་རོགས་གནང་། ལགས་སོ། ཚེ་བརྟན་དབང་ཕྱུག་ལགས། ད་གོང་དུ་འདི་ཝུན་ཅཱ་པོ་གི་གཏམ་བཤད་དེ་གི་ནང་གི་ནང་དོན་གཙོ་བོ་དེ་ངོ་སྤྲོད་བྱས་གནང་ན། ཝུན་ཅཱ་པའོ་དེ་གཙོ་བོ་དེ་གསུང་གི་འདུག་ཨང་། ཁོ་རང་གིས་གསུང་ཡ་བྱས་པ་ཡིན་ན་རྦད་དེ་ད་ད་རེས་ཁ་སང་ཅིག་གི་བསྒྱུར་བཅོས་དེ་མུ་མཐུད་བྱས་ཡིན་ན་ད་ག་འདྲ་མ་བྱས་པ་ཡིན་ན། ཨ་ནི་ཅིག་གི་རིག་གནས་གསར་བརྗེ་ད་དེ་སྔའི་ཅིག་གི་ཞེ་དྲག་ཐབས་སྡུག་གནས་ཚུལ་བྱུང་ར་ད་དུང་བསྐྱར་དུ་ཡོང་ཡག་དང་། ཨ་ནི་ད་ལྟའི་ཡོད་པའི་ཨ་ནི་གནས་ཚུལ་གསར་པ་དང་ད་དཀའ་ངལ་མང་པོ་བྱུང་ར་བ་དེ་ཚོ་ཡིན་ནའི་རྩ་བའི་ཐོག་ནས་ཡིན་ན་ཨ་ནི་འགྱུར་ལྡོག་བཏང་ཡག་གི་ཡིན་ནའི་བཏང་ཐུབ་མ་རེད། ད་རྡོག་རྡོག་བཤད་ན་གང་ལྟར་ད་ཅིག་གི་དམངས་གཙོ་དང་དེ་ཚོ་ཡིན་ནའི་ཆབ་སྲིད་ཀྱི་བསྒྱུར་བཅོས་བཏང་དགོས་རེད་ཟེར་བྱས་ཁོ་རང་སྔས་མ་ནས་གསུང་གི་ཡོད་རེད་ལ། ད་རིང་འདི་དུས་ད་རིང་གསུང་སྟངས་འདི་ཡིན་ད་ཏུག་ལྟ་དུས་ཙམ་པ་ཞེ་པོ་ཅིག་ནན་པོ་དང་ཅིག་འདི་དུས་ཧང་སང་ཡག་རེད་འདུག་ཨ། ངས་འདི་བསམ་བྱུང་། ཨ་ད་དེ་སྐལ་བཟང་རྒྱལ་མཚན་ལགས་གསུངས་དེ་ང་མོས་མཐུན་དུ་ཡོད། ཅིག་ཨ་ད་བོད་ནང་ལོགས་ག་རེ་ཡིན་ནའི་མིན་ནའི་འགྱུར་ལྡོག་འགྲོ་གི་མི་འདུག་ཟེར་གྱི་ར། ཕལ་ཆེར་འདི་ད་ལམ་སང་འགྱུར་ལྡོག་འགྲོ་གི་མ་རེད་བསམ་འདུག་ཡིན་ནའི་དེ་དང་དུས་མཚུངས་བྱས་ཡིན་ན་ང་རང་ཚོ་བོད་པ་ཚོས་རྒྱ་མིར་བཤད་ཡ་ཡིན་ནའི་རེད། ད་སྤྱིར་བཏང་ངོ་སྤྲོད་བྱེད་དུས་ནས་དེ་བཤད་ཡ་གལ་ཆེན་པོ་རེད་ཤག་ད་ལྟ་བོད་ལ་འཛིན་པའི་སྲིད་བྱུས་འདི་ང་ཚོ་རྒྱ་མིས་བོད་པར་སྡུག་ཅག་བྱེད་ཀྱི་འདུག་ལབ་དུས་ཙམ་པ་རྒྱ་མི་མང་པོ་ཅིག་ད་དེ་མགོ་སྐྱེ་ཚུགས་ཀྱི་མི་འདུག་ཨ། ཡིན་ནའི་ལས་དངོས་གནས་བྱས་ནའི་དེ་དངོས་ཡོད་གནས་ཚུལ་ཐོག་ལས་ད་ག་རེད། ད་ལྟ་བོད་ལ་འཛིན་པའི་སྲིད་བྱུས་དེ་ཡིན་ན་དེ་སྔའི་རིག་གནས་གསར་བརྗེའི་བྱེད་སྟངས་དེ་ཚོ། གཡོན་ཕྱོགས་ཀྱི་བྱེད་སྟངས་དེ་ཚོ། དེ་ཚོ་རེད་ཅེས་བྱས་ཨ་ནི་བྱེད་མཁན་མི་དེ་ཚོ་སུ་ཡིན་མེད་དྲན་དགོས་ཡ་ད་དེ་ཚོ་ཡིན་མེད་དེ་ཡིན་ན་རྒྱ་མི་ཚོར་བཤད་པ་ཡིན་ན་ད་རྒྱ་མི་དེ་ཚོ་དེ་མོས་མཐུན་མ་བྱེད་མཁན་དེ་ཡིན་ན་རྒྱ་ནག་ནང་ལོགས་མི་བྱས་ན་གྲངས་ཀར་སྐོར་གྱི་ཡིན་ན་ཕལ་ཆེར་མང་ཆེ་དེ་ཡིན་གྱི་རེད། ད་དེ་བཤད་དུས་ཙམ་པ་ཡིན་ན་རྒྱ་མི་མང་པོ་ཅིག་ཡིན་ན་ཨ་ལས་ད་བོད་ལ་འཛིན་པའི་སྲིད་བྱུས་དེ་དངོས་གནས་དེ་འདྲས་ཀྱི་ཅིག་ག་ཚོད་རེད། དྲང་བདེན་མ་ཡིན་པ་དང་བསམ་བློ་སྦུ་སུབ་དོག་པོ་དེ་འདྲས་ཅིག་རེད་ཤག་བསམ་ཙང་ཁོ་ཚོས་བོད་ཀྱི་གནས་ཚུལ་དངོས་གནས་ཤེས་ཡག་ལ་ཡ་ཕན་ཐོགས་ཡོད་པ་ཅིག་ཡིན་དུས་ཙམ་པ་ང་རང་ཚོས་དེ་ཞིབ་འཇུག་བྱེད་དུས་ཙམ་པ་དེ་མ་བརྗེད་བྱེད་དགོས་འདུག་ག་རེ་ད་ཅིག་བོད་དེ་ག་ཚད་དམིགས་བསལ་ཡིན་པ་ཡིན་ནའི་རེད། ད་དེ་རིང་ཁ་སང་ཡིན་ན་རྒྱ་ནག་གི་ནང་ལོགས་སླེབས་བསྡད་ཡོད་རེད། རྒྱ་ནག་གི་ཆབ་སྲིད་དང་རྩ་བའི་ཐོག་ནས་ཁ་བྲལ་ཐབས་ཡོད་མ་རེད། བྱས་ཙང་འདི་ཡིན་ན་ང་རང་ཚོ་ཞིབ་འཇུག་བྱེད་དུས་ཡིན་ནའི་རེད། མི་ལ་འགྲེལ་བཤད་རྒྱབ་དུས་ཡིན་ནའི་རེད། གལ་ཆེན་པོ་ཞིག་རེད་བསམ་གྱི་རེད། ལགས་སོ། སྐལ་བཟང་རྒྱལ་མཚན་ལགས། ད་ག་ནང་བཞིན་འདི་ད་ཐེངས་ད་བོད་ཕྱི་ལས་ཀྱི་ཉམས་མྱོང་འདི་གི་སྒང་ནས་བཤད་ན་ད་བོད་ཀྱི་ནང་གི་ཡང་བོད་པ་གི་ལས་བྱེད་དེ་ཚོས་ཅིག་ལེན་དགོས་ཡ་གི་ཉམས་མྱོང་གཙོ་བོ་དེ་ག་རེ་ཞིག་ཆགས་སོང་བསམ་གྱི་འདུག་བོད་ནང་གི་ད་ལྟ་དེ་བོད་ཀྱི་ལས་བྱེད་ཚོ་ཡི་ཉམས་མྱོང་ལེན་དགོས་ཡ་ཟེར་ན་ཡང་ད་ང་ཚོ་མཐོང་ཡ་དེ། བོད་ཕྱི་ལས་ཀྱི་གྲོང་ཁྱེར་ནང་དུ་བྱེད་ལུགས་བྱེད་སྟངས་དེ་ནི་ཁྲིམས་མེད་ལུགས་མེད་ཀྱི་ད་མང་པོ་ཅིག་བྱས་ཡོད་རེད། གང་ཡིན་ཟེར་ན་དེ་ཁྲིམས་མེད་ལུགས་མེད་དེ་འདྲ་གི་བྱེད་ཡ་གི་རྐྱེན་གྱིས་ནི་མཐའ་མ་དེ་ཝང་ལི་ཅུན་གྱི་རྒྱ་ག་རེ་ཟེར་ར་དབྱིན་ལན་གྱི་མི་དེ་དེ་ནས་ཤི་ཡག་གི་གྱོད་གཞི་དེ་འབྲེལ་བ་བཟོས་ཏེ་བོད་ཕྱི་ལས་ཀྱི་སྐྱེ་དམན་དང་འབྲེལ་བ་ཆགས་དུས་ཐད་ཀར་བོད་ཕྱི་ལས་ཀྱི་ནི་ཁོང་ལ་ཉེན་ཁ་འཕྲད་པ་ཡིན་ཙང་དེ་འདྲ་གི་རྐྱེན་གྱིས་རྒྱ་ནག་གི་ག་ས་ཨ་རི་གི་གཞུང་ཚབ་ཏུ་འགྲོ་བ་ཡིན་ཙང་བོད་ཕྱི་ལས་མེད་པ་བཟོ་ཐུབ་པ་རེད། ད་ང་ཚོ་དེ་ག་ནང་བཞིན་གྱི་ད་ལྟ་བར་དུ་ཁྲེན་ཁུན་ཡང་ཡིན་ན་འདྲ། ཀྲང་ཆིང་ལིན་ཡིན་ན་འདྲ། ད་ལྟ་གི་ཁྲེན་ཆོན་གོ་ཡིན་ན་འདྲ། ཁོ་རང་ཚོ་གིས་ད་ལྟ་བོད་ནང་གི་ལས་ཀ་བྱེད་སྟངས་དང་ལག་བསྟར་བྱེད་སྟངས་མང་པོ་ཅིག་དངོས་གནས་ཀྱི་རིག་གནས་གསར་བརྗེ་ཆེན་པོ་ལབ་རེད་མ་གཏོགས། བོད་ཕྱི་ལས་ཀྱི་ཁྲེན་ཏུའུ་དུ་བྱེད་ལས་པའི་ལྡབ་ཆེ་བ། དེ་ག་ནང་བཞིན་གྱི་རིག་གནས་གསར་བརྗེ་ཆེན་པོ་ལ་ཚབས་ཆེ་བ་གི་དམག་མི་རང་དང་དྲག་ཆས་ཉེན་རྟོག་པ་རང་དང་དེ་བོད་མི་གི་ཐོག་ལ་བསད་རྐྱང་དང་རྡུང་རྐྱང་དང་འཁྲུག་རྐྱང་གི་ལས་འགུལ་དེ་སྤེལ་བསྡད་ཡོད་རེད། དེ་ཚོ་མཉམ་དུ་འཁྲུག་དེ་ངས་བསམ་ན་ང་ཚོ་བོད་ནང་གི་བོད་མི་ལས་བྱེད་ཚོ་གིས་སྤྱིར་བཏང་ཁོ་རང་ཚོ་གི་མཐོང་གི་ཡོད་རེད། སེམས་ནང་ལ་ཁོང་ཁྲོ་ཡོད་རེད་ཀྱང་། ཨ་ནི་ཝང་ལི་ཅུན་ནང་བཞིན་གྱི་ཅིག་དེ་འདྲ་གི་གནས་ཚུལ་སྟོན་ཐུབ་ཡག་དང་ཕྱིར་ཆེད་དུ་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཚོ་གྲས་ལ་ངས་བལྟས་ན་ཅིག་གནས་ཚུལ་མང་པོ་ཅིག་དཔང་རྟགས་དང་བཅས་པ་དེ་རིང་ཝང་ལི་ཅུན་ནང་བཞིན་བྱེད་ཐུབ་པ་ཡིན་ན། ཨ་ནི་བོད་ནང་གི་རྒྱ་མི་གི་གཡོན་ཐལ་ལས་བྱེད་ཁ་ཤས་ཀྱིས་ཨ་ནི་དཔེ་དེ་ཁྲིམས་མེད་ལུགས་མེད་དང་ཧམ་པ་ཆེན་མོ་དང་སྡིག་པ་མི་མཚུངས་ཀྱི་ལས་ཀ་བྱེད་ཡག་དེ་ཚོ་ལ་ཅིག་ཐད་ཀར་དངོས་གནས་ཟེར་གྱི་ཉེན་ཁ་ཅིག་སྤྲད་དེ། ཨ་ནི་ཅིག་ཤི་གི་དེ་འདྲ་གི་འབྲེལ་ལམ་བརྒྱུད་དེ་བཏང་ཐུབ་ཡག་འདི་དེ་འདྲ་གི་བྱེད་ཐུབ་ཡག་དེ་ལ་ངས་ད་ནི་གལ་ཆེན་པོ་མཐོང་གི་འདུག་ལགས་སོ། ཚེ་བརྟན་དབང་ཕྱུག་ལགས། ཝང་ལི་ཅུན་ནང་བཞིན་གྱི་ད་ལས་བྱེད་བོད་པ་རྣམས་མང་པོ་ཡོད་ཀྱི་རེད་བ། ད་ངས་བྱས་ན་ཝང་ལི་ཅུན་ང་ཚོ་གཅིག་གི་དཔའ་བོ་བཟོ་འདྲ་བྱས་བྱས་གཅིག་གི་ཕ་གིར་ཡ་ཐེར་འདོན་བྱེད་ག་འགྲོ་ཉེན་གཅིག་ལ་ད་ངོས་འཛིན་བྱེད་དགོས་ཡིན་ན་མེད་ན་སོང་ཙང་ག་སོང་ནི་ཁོ་རང་ཕ་གིར་སྔས་མ་བོད་ཕྱི་ལགས་ཀྱི་ཕ་གིར་ཡ་གཅིག་ཨབ་ཕྲུག་བཟོ་འདྲ་བྱས་མི་ལ་ཡ་རྡུང་རྡེག་བཏང་ག་འགྲོ་ཉེན་བྱས་གཞུག་དེ་ཁོ་རང་ཚོ་མ་འཆམ་པ་བྱས་བྱས་ད་གང་ལྟར་ཕྱི་ལ་ཡ་དེ་འདྲ་བྱས་པ་རེད། ད་སྐལ་བཟང་རྒྱལ་མཚན་ལགས་གསུངས་ནང་བཞིན་བྱས་དངོས་གནས་བོད་པའི་ལས་བྱེད་པ་ཚོས་གཅིག་གི་འདི་ནང་ན་མཐོང་དགོས་ཡག་གི་གནས་ཚུལ་མང་པོ་ཞིག་འདུག་བསམ་འདུག་གཅིག་དང་པོ་དེ་ག་རེ་འདུག་ཟེར་ན། མཚམས་མཚམས་གཅིག་གི་ཞེ་པོ་ཅིག་ཡང་ད་ཏང་གི་རྗེས་ལ་འབྲངས་ཟེར་དུས་ཙམ་པ་ཞེ་པོ་བྱེད་ཡག་དེ་རྗེས་ལ་འབྲང་ཡག་དེ་རེད་བ། ཐག་ཉེ་དྲགས་པ་ཡིན་ན་རེད་ད། འདི་ཏང་ནང་ལོགས་ལ་ཏང་རྡོག་རྡོག་ཅིག་མ་རེད། ཨ་ད་དཔེ་ཆ་བཞག་ན་མི་བོ་ཤི་ལགས་སུ་ཚོ་ཅོ་རེད། ཁོ་ཚོ་ཚང་ཁ་ཅིག་ལ་ཕམ་ཉེས་འགྲོ་གི་རེད། ཁ་ཅིག་ལ་ཡ་རྒྱལ་ཁ་ཐོབ་གི་རེད། བྱས་ཙང་གི་ཅིག་གི་ནོར་འཁྲུལ་ཅིག་གི་ལམ་ཁ་ཅིག་ལ་ཡ་ཞེ་དྲག་རྗེས་འབྲང་བྱས་པ་ཡིན་ན་ག་ཙམ་ཅིག་ལ་ཡ་མི་གའི་པེ་ཅིན་འགྱུར་ལྡོག་འགྲོ་ཚུལ་པ་ད་མི་གའི་ཡ་བོད་ལ་ཡ་རྗེས་འབྲང་བྱེད་མཁན་དེ་གའི་དེ་ལ་ཡ་དཀའ་ངལ་མ་འཕྲད་པ་ཟེར་ཡོང་མ་སྲིད་པར་བསམ་གྱི་འདུག་རེད། གཉིས་པ་དེ་ཡིན་ན་ག་རེ་ཟེར་ན་ད་ད་ལྟའི་རྒྱ་ནག་གི་ཤེས་དགོས་ཡ་ཅིག་ལ་ད་ལྟའི་རྒྱ་ནག་དེ་ཕྱིའི་རྣམ་པའི་ཐོག་ལ་ཡ་དཔལ་འབྱོར་ཡར་རྒྱས་འགྲོ་སྐོར་ཅིག་ཞེ་པོ་ཅིག་འགྲོ་སྐོར་དེ་ལས་དེ་ཡིན་ན་བརྟན་པོ་ཅི་ཡང་མེད་པ་དེ་ཡིན་ན་ད་ད་རིང་གསལ་པོ་ཞེ་པོ་མཐོང་སོང་ཨ། དེ་ཡིན་དུས་ཙམ་པ་ཡིན་ན་ག་དུས་ཡིན་ན་དེ་ཡིན་ན་སེམས་ལ་ངར་བྱས་ག་ད་ད་ལྟ་ཅིག་གི་ད་རིང་དང་སང་ཉིན་མཐོང་ཡག་དེ་ཡིན་ན་དུས་ནམ་ཡང་འདུག་སེ་བྱས་བསྡད་ཀྱི་རེད་བསམ་པའི་བསམ་བློ་བཏང་པ་ཡིན་ན་ག་དུས་ཡིན་ན་ནོར་བ་བསམ་གྱི་འདུག་ལགས་སོ། ཡང་ང་ཚོ་བཞུགས་སྒར་རྡ་རམ་ས་ལ་ནས་ཁ་པར་ཅིག་ཡོང་གི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཁ་པར་བཏང་མཁན་དེ་ག་གསུངས་གནང་ན། ངས་ཞུ་ཡས་ལ་ཡ་ཨ་ནི་འདི་འདྲ་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་གི་དྲུང་ཆེ་དེ་གི་ད་ད་ལྟ་བཤད་ཡས་ལ་ཡ་ཨ་ནི་ད་རེས་བོ་ཤི་ལ་ཡ་ཨ་ནི་གནས་དབྱུང་བཏང་བ་འདི་གནད་ལ་འཁེལ་བ་དང་དུས་ལ་བབ་པ་དེ་འདྲ་ཡིན་ཟེར་ཁོ་རང་གི་གསུང་བཤད་དེ་འདྲ་གནང་གི་འདུག་བ། དེའི་ཐོག་ལ་ཨ་ནི་སྲིད་སྐྱོང་མཆོག་ལ་དགོངས་ཚུལ་ག་འདྲ་ཡོད་ན་ཞུ། པ་ནང་བཞིན་གྱི། ད་དེ་སྤྱིར་བཏང་ཡིན་ན་ད་དེ་རྒྱ་ནག་གཞུང་གི་འགྲོ་སྟངས་རེད། ཅིག་ཀྲུང་དབྱང་ནས་མར་ཅིག་ཐག་གཅོད་བྱས་སོང་ད་དེ་གང་ག་ལོག་གི་དེ་རྣམ་འགྱུར་བསྟན་བྱས་དེ་ལ་བཤད་དགོས་བསམ་འདུག་ད་ཡིན་ན་ལས་ཅིག་ག་ཚོད་རེད་ཅིག་ག་ཚོད་རེད་ཅིག་གོས་འགྲོ་འགྲོ་རེད་ཅིག་ག་རེ་མཐོང་སོང་ཟེར་ན་ཁ་སང་ཡ་ཨ་ནི་ཅིག་རྒྱ་ནག་གཞུང་གིས་ཆུ་ཚོད་11་ལ་ཡ་དེ་གས་མར་དྲིལ་བསྒྲགས་བྱས་པ་ར། དྲིལ་བསྒྲགས་བྱས་ཁོ་ཚོས་ཨ་ནི་ཆེད་བརྗོད་ཚུལ་འདི་བཏོན་འདུག་ཨ། རེད། དེ་ཡིན་ན་ངས་བལྟས་པས་པེ་ཅིན་རྒྱ་ནག་གི་ཚགས་པར་ཚང་མ་ལོག་གི་སང་ཉིན་མདུན་ཤོག་གི་གནས་ཚུལ་གལ་ཆེ་ཤོས་དེ་རེད་ཤག་ད་ལྷ་སའི་ནང་ལོགས་ལ་ཡ་བོད་ལྗོངས་ཉིན་རེའི་ཚགས་པར་གྱི་རྒྱ་ཡིག་དེ་ད་ག་རེད་ཤག་ཡིན་ནའི་བོད་ཡིག་དེ་ནང་ལོགས་ཧ་ལམ་འདི་སྐོར་རྩ་བ་ཉིད་ནས་སྐོར་བྲིས་སྐོར་མི་འདུག་ད་ག་ཚོད་རེད་ཅིག་ག་རེ་རེད་ཅིག་ན་ད་རྒྱུ་མཚན་ག་རེ་ཡིན་ནའི་གང་ལྟར་བོད་ནང་ལོགས་ལ་ཡ་ཅིག་གི་ཡང་ད་འགོ་ཁྲིད་ཀྱི་ཕྱིའི་རྣམ་པ་ད་ག་ཚོད་བཤད་ནའི་མ་བཤད་ནའི་གང་ལྟར་ཁོ་རང་ཚོ་སེམས་པའི་ནང་ལོགས་ལ་ཡ་ཁོ་རང་ཚོ་བྱེད་སྟངས་དང་ཨ་ད་བོད་ཤིག་ལ་ཚོ་འདྲ་པོ་ཡོད་དུས་སེམས་པའི་ནང་མ་བསྡད་ཅིག་ད་ངས་བྱས་ན་ཏན་ཏན་ཅིག་དང་ཅིག་ཅིག་ད་ཏན་ཏན་གོ་རྒྱུ་ཆེན་པོ་ཅིག་ད་ཏན་ཏན་ཡོད་སྲིད་ཀྱི་རེད་བསམ་གྱི་འདུག་ལགས་སོ། ད་ཆེད་བརྗོད་དེ་མི་དམངས་ཉིན་རེའི་ཚགས་པར་སོགས་ནི་བོད་ཡིག་གི་ཚགས་པར་དེ་ག་དང་ད་ཡང་ཕྱི་ཉིན་དེ་ལ་བོད་ཡིག་སྒང་ནས་ད་མདུན་ཤོག་དང་པོའི་སྒང་ལ་གཞི་ནས་ཞིག་བཏང་འདུག་དེ་ནས་ང་ཚོ་ཡང་བཞུགས་སྒར་རྡ་རམ་ས་ལ་ནས་ཚེ་རིང་ལགས་ཀྱིས་ཞལ་པར་གནང་གི་འདུག་ཚེ་རིང་ལགས་མདོར་བསྡུས་ཤིག་གསུང་རོགས་གནང་། ལགས་སོ། ད་ངའི་དྲི་བ་དེ་འདི་ཡིན། ད་ལྟ་ད་ནུས་པ་ནི་སུ་དྲིས་ལན་བྱུང་ན་ཁྱད་པར་མི་འདུག་ད་ད་ལྟ་སྤྱིར་བཏང་གི་ཡོན་ཏར་ཅན་གྱི་ཕྱོགས་ཟེར་ན་འདིའི་ཕྱོགས་ལ་ད་ལྟའི་ཆ་ལ་ཅིག་ཕྱི་ལོགས་ཀྱི་རྣམ་པའི་ཆ་ནས་ད་ཕམ་ཉེས་ཅིག་གི་ཡོང་བསྡད་པའི་གནས་སྟངས་འདྲ་བོ་ཅིག་བྱས་རེད། ད་ད་ལྟ་བོ་ཤི་ལགས་ཀྱི་ཕྱོགས་ནས་རེད། ད་ནང་བཞིན་གྱི་ད་བོ་ཤི་ལགས་དུས་སུ་བྱུང་བ་དེ་གི་ད་ལྟ་ཀྲུང་དབྱང་ཁང་གི་གནས་ཚུལ་བསམ་བློ་ཇི་བཞིན་མ་འགྲུབ་པའི་གནས་སྟངས་འདྲ་བོ་ཅིག་ལ་ད་ལྟ་འགྲེལ་བཤད་ཅིག་སོང་བསྡད་ཀྱི་འདུག་ད་ཡིན་པ་ཡིན་ན་ང་ཚོས་ཏོག་ཙམ་ཅིག་བཟང་ཕྱོགས་ཀྱི་རྣམ་པ་ལ་ད་དེ་གི་སྲིད་བློན་ཝུན་ཅ་པོ་གི་ཕྱོགས་བསམ་ཚུལ་དང་དེའི་ཕྱོགས་ལ་ད་ལྟའི་ཆ་ལ་ད་རྒྱ་ནག་གི་མཐོ་རིམ་དཔོན་རིགས་ཀྱི་ནང་ལོགས་ལ་ལྟ་ཚུལ་ག་འདྲ་ཅིག་ཡོད་རེད། འདིའི་ཕྱོགས་ལ་ལངས་ངེས་དང་ཡང་ན་འདི་ལ་ཁག་ཐེག་བྱ་ངེས་ཀྱི་ཕྱོགས་དེ་ག་འདྲ་འདྲ་བོ་ཅིག་ཡོད་རེད། འདིའི་སྐོར་ནས་ཏོག་ཙམ་གསུང་རོགས་གནང་ཞུ། ལགས་སོ། སྐལ་བཟང་རྒྱལ་མཚན་ལགས། ད་ང་རང་ཚོ་སེ་ཀེན་ཌི་སྐར་ཆ་40་ཙམ་མ་གཏོགས་མི་འདུག་མདོར་བསྡུས་ཤིག་གསུང་རོགས་གནང་། ལགས། ཝུན་ཅ་པོ་གི་ད་ལྟ་ལངས་ཕྱོགས་དེ་དང་ཧུའུ་ཅིན་ཐའོ་གི་ལངས་ཕྱོགས་རེད། དེ་ག་ནང་བཞིན་གྱི་ཀོང་ཏུང་ནས་ཀྱི་ཝང་ཡང་ཟེར་ཁོ་ཚོ་ཚང་མ་གི་ལངས་ཕྱོགས་དེ་གཅིག་རེད་ཟེར་དེང་སང་འགྲེལ་བཤད་དེ་རྒྱག་གི་རེད། དེ་ཡིན་དུས་དེ་རིང་གི་ཆ་ལ་ཡིན་པ་ཡིན་ན། ང་ཚོ་མཐོང་ཡག་དེ་གཡོན་གྱི་ཅིག་ད་ལྟ་གོང་དུ་སོང་བ་ནང་བཞིན་གྱི་ནི་དྲ་རྒྱ་མང་པོ་ཅིག་སྒོ་བརྒྱབ་ཡོད་རེད། དེ་ག་ནང་བཞིན་ཀྲུའུ་ཡུང་ཁང་དང་བོ་ཤི་ལ་ཁོ་ཚོ་ཚང་མ་ལ་ཉེན་ཁ་ཐེབས་དགོས་རེད། དེ་དང་འབྲེལ་བ་ལ་བཤད་པ་ཡིན་ན་ཨ་ནི་རྒྱ་ནག་གཞུང་གི་ནང་ལོ་ད་ལྟ་གི་གནས་སྟངས་དེ་དང་འབྲེལ་བ་ཆ་ལ་ཏོག་ཙམ་ཅིག་ནི་གུ་ཡངས་བྱས་དང་ལྷག་པར་དུ་ཕྱི་ཕྱོགས་སྒོ་འབྱེད་དང་བཅས་པ་གི་དེ་ལ་ཏོག་ཙམ་རྒྱལ་ཁ་ཐོབ་ཡོད་པ་དང་དེ་གི་རྒྱབ་ལོགས་ཡང་ཨ་ནི་མངའ་སྡེ་ཁག་རེད། དེ་ག་ནང་བཞིན་གྱི་རྒྱ་ནག་གི་དམག་དང་སྲིད་མང་པོ་ཅིག་གི་ནང་ལ་ཅིག་རྒྱབ་སྐྱོར་མི་བྱེད་ཀ་མེད་ཅིག་ཐོབ་ཡག་གི་གནས་སྟངས་དེ་ཆགས་ཡོང་གི་འདུག་ལགས་སོ། ལགས་སོ། ཐུགས་རྗེ་ཆེ། ད་ང་དེ་རིང་གི་དུས་ཚོད་འདི་ནས་རྫོགས་སོང་། ད་གོང་དུ་ང་རང་ཚོས་བཅར་འདྲི་ཞུ་ས་ནི་ད་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་ཚེ་བརྟན་དབང་ཕྱུག་ལགས་རྣམ་གཉིས། རྣམ་པ་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་བདུན་ཕྲག་རྗེས་མའི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་རྒྱ་ནག་གཞུང་གིས་བོད་ཀྱི་དགོན་སྡེ་ཁག་དང་ཞིང་འབྲོག་ས་ཁུལ་ལ་ཡར་ཐོན་གྱི་རིག་གནས་དར་སྤེལ་གཏོང་དགོས་ཞེས་རིག་གནས་གསར་བརྗེ་གི་གཡོལ་ཐབས་དུས་སྐབས་དེ་ཕྱིར་ལོག་བྱེད་ཀྱི་ཡོད་པའི་སྐོར་ལ་བགྲོ་གླེང་བྱེད་རྒྱུ་ཡིན། རྣམ་པ་ཚོས་དེ་རིང་ཁ་པར་བཏང་ནས་བརྙན་འཕྲིན་གྱི་ལས་རིམ་འདི་གི་ནང་དུ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ།